མི་དམིགས་པ་ལ་ཡང་སྣང་རུང་མི་དམིགས་པས་བུམ་པ་མེད་པའི་ཐ་སྙད་གྲུབ་པ་དང་ཟེར་དུས། མི་དམིགས་པ་ལ་ཡང་ཟེར་དུས་ད་རྟགས་ཡང་དག་ལ་གསུམ་ཡོད་རེད་བ། རང་བཞིན་གྱི་རྟགས་ཡང་དག་དེ་ལ་བདག་གཅིག་གི་འབྲེལ་བ་ཡོད་རེད། འབྲས་བུའི་རྟགས་ཡང་དག་ལ་དེ་ནི་དེ་བྱུང་གི་འབྲེལ་བ་ཡོད་རེད། དེ་ཡོད་པ་མ་ཚད་ཟེར་དཔེར་ན། རང་བཞིན་གྱི་རྟགས་ཡང་དག་ཟེར་ན། ཡིན་པ་སྒྲུབ་ཐུབ་མཁན་གྱི་རྟགས་དེ་ལ་ཟེར་བ་རེད། ཡིན་པ་སྒྲུབ་ཐུབ་མཁན་གྱི་རྟགས་དེ་ལ་རང་བཞིན་གྱི་རྟགས། ཡོད་པ་སྒྲུབ་ཐུབ་མཁན་གྱི་རྟགས་དེ་ལ་འབྲས་བུའི་རྟགས། དགག་བྱ་བཀག་ཐུབ་མཁན་གྱི་རྟགས་དེ་ལ་མི་དམིགས་པའི་རྟགས་ཡང་ན་དགག་རྟགས་ཟེར་གྱི་རེད། ད་རྟགས་གསུམ་ཡོད་རེད། རང་བཞིན་གྱི་རྟགས། སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ལྟ་བུ་རང་བཞིན་གྱི་རྟགས་རེད། འདི་གི་རང་བཞིན་རྟགས་ཡིན་པའི་རྒྱུ་མཚན་འདྲ་པོ་དེ་ཡིན་པ་སྒྲུབ་ཐུབ་མཁན་གྱི་རྟགས་རེད། ཨ་ནི་དོན་ལྡན་གྱི་ལ་ལ་ཆོས་ཅན་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཞེས་པའི་རྟགས་དེ་འབྲས་བུའི་རྟགས་རེད། ག་རེ་ཟེར་ན་ཡོད་པ་སྒྲུབ་ཐུབ་མཁན་གྱི་རྟགས་རེད། ད་བྱས་ཙང་ཡིན་པ་སྒྲུབ་ཐུབ་མཁན་གྱི་རྟགས་ལ་རང་བཞིན་གྱི་རྟགས། ཡོད་པ་སྒྲུབ་ཐུབ་མཁན་གྱི་རྟགས་ལ་འབྲས་བུའི་རྟགས། དགག་བྱ་བཀག་ཐུབ་མཁན་གྱི་རྟགས་ལ་མི་དམིགས་པའི་རྟགས་ཡང་ན་དགག་རྟགས་ཟེར་གྱི་རེད། ད་འདི་སྐབས་སུ་མི་དམིགས་པ་ལ་ཡང་ཟེར་དུས་རང་བཞིན་གྱི་རྟགས་ལ་བདག་གཅིག་གི་འབྲེལ་བ་ཡོད་པ། དེ་ནས་འབྲས་བུའི་རྟགས་ལ་དེ་བྱུང་གི་འབྲེལ་བ་ཡོད་པ་མ་ཟད། མི་དམིགས་པ་སྟེ་དགག་རྟགས་ལ་ཡང་དེ་ནས་འབྲེལ་བ་ཡོད་རེད་ཟེར་བ་རེད། འབྲེལ་བ་ཡོད་སྟངས་སྐོར་ཞིག་དེ་མ་དམིགས་པ་ལ་ཡང་དགག་རྟགས་ལ་ཡང་ཨ་ནི་བདག་གཅིག་གི་དེ་ནས་བདག་གཅིག་གི་འབྲེལ་བ་དང་དེ་བྱུང་གི་འབྲེལ་བ་གཉིས་ཀ་ཡོད་རེད་ཟེར་བ་རེད། དཔེར་ན། སྣང་རུང་མ་དམིགས་པས་བུམ་པ་མེད་པའི་ཐ་སྙད་གྲུབ་པ་ཟེར་དུས། བུམ་པ་ཚད་མས་མ་དམིགས་པའི་ས་ཕྱོགས་ན་ཆོས་ཅན། བུམ་པ་མེད་དེ་བུམ་པ་ཚད་མས་མ་དམིགས་པའི་ཕྱིར་ཞེས་པའི་རྟགས་བཀོད་པའི་སྐབས་སུ། སྣང་རུང་མ་དམིགས་པའི་རྟགས་སྣང་རུང་རྟགས་བུམ་པ་སྣང་རུང་ཚད་མས་མ་དམིགས་པ་དེ་ཡིས་ཨ་ནི་ས་ཕྱོགས་དག་པ་ལ་བུམ་པ་མེད་པའི་ཐ་སྙད་སྒྲུབ་ཀྱི་ཡོད་རེད། གཅིག་བྱས། དེ་ནས་རྒྱུ་བཀག་པས་འབྲས་བུ་བཀག་པ་ཟེར་ན། རྒྱུ་མེ་བཀག་བཞིན་དུ་འབྲས་བུ་དུ་བ་བཀག་པ་རེད། དཔེར་ན། མེ་མེད་མཚན་དུས་ཀྱི་རྒྱ་མཚོ་ན་ཆོས་ཅན། དུ་བ་མེད་དེ་མེ་མེད་པའི་ཕྱིར་ཞེས་པའི་སྐབས་སུ། རྒྱུ་མེ་བཀག་འགྲོ་དུས་འབྲས་བུ་དུ་བ་འགོག་གི་ཡོད་རེད། དེ་ནས་ཁྱབ་བྱེད་བཀག་པས་ཟེར་ན། དེ་ནས་ཁྱབ་བྱེད་སྤྱི་ཤིང་ལྟ་བུ་རེད། ཁྱབ་བྱ་བྱེ་བྲག་ཤུག་པ་ལྟ་བུ་རེད། དེ་ནི་ཡིན་དུས་དཔེར་ན། ཤིང་ཚད་མས་མ་དམིགས་པའི་བྲག་རྫོང་ན་ཆོས་ཅན། ཤིང་ཚད་མས་མ་དམིགས་བྲག་རྫོང་ན་ཆོས་ཅན། ཤ་པ་མེད་དེ་ཤིང་མེད་པའི་ཕྱིར་ཞེས་པའི་སྐབས་སུ་ཁྱབ་བྱེད་ཤིང་བཀག་པས་ཁྱབ་བྱ་ཤ་པ་འགོག་པ་རྣམས་ལ་ཡང་ཟེར་བ་རེད། དངོས་འབྲེལ་མེད་ཀྱང་ཟེར་ན་ད་འདི་དོན་དམ་དུ་ཡོད་པའི་བདག་གཅིག་དང་དེ་བྱུང་གི་འབྲེལ་བ་མེད་པ་ཡིན་ན་ཡང་། སེལ་བའི་བདག་གཅིག་དེ་བྱུང་ཡོད་དེ། རྣམ་རྟོག་གི་དངོས་ཡུལ་དུ་ཡོད་པའི་བདག་གཅིག་གི་འབྲེལ་བ་དང་དེ་བྱུང་གི་འབྲེལ་བ་ཡོད་རེད་ཟེར་བ་རེད། ད་འདི་དངོས་འབྲེལ་ཟེར་ཏེ། དངོས་མེད་ལ་ཡང་དངོས་འབྲེལ་ནི་ཡོད་ཅེས་བླུན་པོ་འགའ་ཞིག་སྨྲ་ཞེས་པའི་སྐབས་ཀྱི་དངོས་འབྲེལ་དེ་མ་རེད། འདི་དངོས་འབྲེལ་ཟེར་ནས་དོན་དམ་དུ་ཡོད་པའི་འབྲེལ་བ་ལ་ཟེར་དགོས་རེད། ཁ་ཤས་བ་ལ་ཡང་དོན་དགོས་རེད། བྱས་ཙང་འདི་དངོས་འབྲེལ་དེ་དངོས་མེད་ལ་ཡང་དངོས་འབྲེལ་ནི་ཡོད་ཅེས་བླུན་པོ་འགའ་ཞིག་སྨྲ་ཞེས་པའི་སྐབས་ཀྱི་དངོས་འབྲེལ་དེ་ལྡོག་འབྲེལ་གྱི་ཟླས་ཕྱེ་བའི་དངོས་འབྲེལ་རེད། འདི་དངོས་འབྲེལ་ཟེར་ཏེ་དོན་དམ་དུ་ཡོད་པའི་འབྲེལ་བ་ལ་ཟེར་གྱི་རེད། བྱས་ཙང་དེ་ཡིན་དུས་དཔེར་ན་ད་ག་སོ་རེད། མེ་མེད་ག་སོ་རེད། བུམ་པས་དག་པའི་ས་ཕྱོགས་ན་ཆོས་ཅན། བུམ་པ་མེད་དེ་བུམ་པ་ཚད་མས་མ་དམིགས་པའི་ཕྱིར་ཟེར་བའི་རྟགས་དང་། དེ་ནས་མེ་མེད་མཚན་དུས་རྒྱ་མཚོ་ན་ཆོས་ཅན། དུ་བ་མེད་དེ་མེ་མེད་པའི་ཕྱིར་ཞེས་པའི་རྟགས་དང་། ཤིང་མེད་ཀྱི་བྲག་རྫོང་ན་ཆོས་ཅན། ཤིང་མེད་དེ་ཤ་པ་མེད་དེ་ཤིང་མེད་པའི་ཕྱིར་ཞེས་པའི་རྟགས་རྣམས་ལ། དེ་ནས་དངོས་འབྲེལ་མེད་ཀྱང་ཟེར་ན་དོན་དམ་དུ་ཡོད་པའི་འབྲེལ་བ་གང་ཡང་མེད་པ་ཡིན་ན་ཡང་། སེལ་བའི་བདག་གཅིག་དང་དེ་བྱུང་ཡོད་ཟེར་ན། རྣམ་རྟོག་གི་དངོས་ཡུལ་དུ་གྱུར་པའི་བདག་གཅིག་དང་འབྲེལ་བ་དང་རྣམ་རྟོག་དངོས་ཡུལ་དུ་གྱུར་པའི་དེ་བྱུང་གི་འབྲེལ་བ་ཡོད་རེད་ཟེར་བ་རེད། དེ་ནས་དེ་ཡང་ཚད་མ་རྣམ་ངེས་ལས། འབྲེལ་པ་བློས་བྱས་པ་ནི། མེད་པ་ལ་ཡང་གང་གིས་འགོག་ཟེར་དུས། འབྲེལ་པ་བློས་བྱས་པ་ནི་ཟེར་ན་མཚམས་གཅིག་བཅད། མེད་པ་ལ་ཡང་གང་གིས་འགོག་ཟེར་མཚམས་བཅད། ད་འབྲེལ་པ་བློས་བྱས་པ་ནི་སྟེ། འབྲེལ་བ་ཟེར་མཁན་དེ་རྣམ་རྟོག་གིས་བཟོས་བཞག་པ་རེད། རྣམ་རྟོག་གིས་བཟོས་བཞག་པ་ཡིན་དུས་རྣམ་རྟོག་གི་དངོས་ཡུལ་ལ་དངོས་པོ་ལ་འབྲེལ་བ་ཡོད་པ་མ་ཟད། མེད་པ་ལ་ཡང་གང་གིས་འགོག་ཟེར་དངོས་མེད་ལ་ཡང་འབྲེལ་བ་ཡོང་ཆོག་གི་རེད་ཟེར་བ་རེད། མེད་པ་ལ་ཡང་ཟེར་ཏེ་དངོས་པོ་མ་ཟད་ཟེར་བ་རེད། མེད་པ་ཟེར་ན་དངོས་མེད་རེད། བྱས་ཙང་འབྲེལ་པ་བློས་བྱས་པ་ནི་སྟེ། འབྲེལ་པ་ཟེར་མཁན་དེ་རྣམ་རྟོག་གིས་བཟོས་བཞག་པ་ཡིན་དུས་ཟེར་བ་རེད། རྣམ་རྟོག་གི་དངོས་ཡུལ་དུ་དངོས་མེད་ལ་དངོས་པོ་ལ་འབྲེལ་བ་ཡོད་པ་མ་ཟད། དངོས་པོ་མེད་པ་ལ་ཡང་གང་གིས་འགོག་དངོས་མེད་ལ་ཡང་འབྲེལ་བ་དེ་ནས་ཡོང་ཆོག་གི་རེད། སུ་གང་གིས་བཀག་ཐུབ་ཀྱི་མ་རེད་ཟེར་བ་རེད། ད་མདོར་ན་འབྲེལ་པ་བློས་བྱས་པ་ནི་སྟེ། འབྲེལ་པ་ཟེར་མཁན་དེ་རྣམ་རྟོག་གི་བློས་བཟོས་བཞག་པ་ཡིན་དུས། རྣམ་རྟོག་གི་བློའི་དངོས་ཡུལ་དུ་དངོས་པོ་ལ་འབྲེལ་བ་ཡོད་པ་མ་ཟད། མེད་པ་ལ་ཡང་གང་གིས་འགོག་དངོས་མེད་ལ་ཡང་འབྲེལ་བ་ཡོང་ཆོག་གི་རེད་ཞེས་གསུངས་པ་ལྟར་རོ་ཟེར་བ་རེད། ད་མདོར་ན་མི་དམིགས་པའི་རྟགས་ལ་ཡང་ཟེར་ཡང་བསྐྱར་ཞུས་ན། དཔེར་ན་རྟགས་ལ་གསུམ་ཡོད་རེད་བ། དེ་ནས་གསུམ་ཡོད་པས་ན་མི་དམིགས་པའི་ཟེར་ན་དགག་རྟགས་རེད། ཨ་ནི་དགག་རྟགས་ཡང་དག་དེ་ཚོ་ལ་ཡང་དེ་ནས་འབྲེལ་བ་ཡོད་རེད་ཟེར་བ་རེད། དཔེར་བརྗོད་འདྲ་བཤད་ན། དེ་ནས་བུམ་པ་ཚད་མས་མ་དམིགས་པའི་ས་ཕྱོགས་ན་ཆོས་ཅན། བུམ་པ་མེད་དེ། བུམ་པ་སྣང་རུང་ཚད་མས་མ་དམིགས་པའི་ཕྱིར་ཞེས་པའི་རྟགས་བཀོད་པའི་སྐབས་སུ། བུམ་པ་སྣང་རུང་ཚད་མས་མ་དམིགས་པའི་རྟགས་དེས་བུམ་པ་མེད་པའི་ས་ཕྱོགས་སུ་བུམ་པ་མེད་པའི་ཐ་སྙད་སྒྲུབ་ཀྱི་རེད། དེ་ལ་དེ་དང་གཅིག་བྱས། ཨ་ནི་མེ་མེད་མཚན་དུས་ཀྱི་རྒྱ་མཚོ་ན་ཆོས་ཅན། དུ་བ་མེད་དེ་མེ་མེད་པའི་ཕྱིར་ཞེས་པའི་སྐབས་སུ། རྒྱ་མཚོའི་སྟེང་དུ་རྒྱུ་མེ་བཀག་པའི་འབྲས་བུ་དུ་བ་འགོག་པ་བཅས་དེ་ཚོ་དང་། ཨ་ནི་ཤིང་མེད་ཀྱི་བྲག་རྫོང་ན་ཆོས་ཅན། ཤ་པ་མེད་དེ་ཤིང་མེད་པའི་ཕྱིར་ཞེས་པའི་སྐབས་སུ་ཁྱབ་བྱེད་ཤིང་བཀག་པའི་ཁྱབ་བྱ་ཤ་པ་འགོག་པ་རྣམས་ལ་ཡང་། དངོས་འབྲེལ་མེད་ཀྱང་ཟེར་ན་དོན་དམ་དུ་ཡོད་པའི་འབྲེལ་བ་གང་ཡང་མེད་པ་ཡིན་ན་ཡང་། སེལ་བའི་བདག་གཅིག་གི་དང་དེ་བྱུང་ཡོད་དེ། རྣམ་རྟོག་གི་དངོས་ཡུལ་དུ་གྱུར་པའི་བདག་གཅིག་གི་དང་དེ་བྱུང་གི་འབྲེལ་བ་ཡོད་རེད་ཟེར་བ་རྟགས་དེ་ཚོ་ལ། འབྲེལ་བ་རྩ་ནས་མེད་ན་བསྒྲུབ་བྱ་སྒྲུབ་ཐུབ་ཀྱི་མ་རེད། དེ་ཡང་ཚད་མ་རྣམ་ངེས་ལས། འབྲེལ་བ་བློས་བྱས་པ་ནི་སྟེ། འབྲེལ་བ་ཟེར་མཁན་དེ་རྣམ་རྟོག་གི་བློས་བཟོས་བཞག་པ་ཡིན་དུས། རྣམ་རྟོག་གི་དངོས་ཡུལ་ལ། དངོས་པོ་ལ་ཡང་འབྲེལ་བ་ཡོང་ཆོག་གི་རེད། མེད་པ་ལ་ཡང་གང་གིས་འགོག་དངོས་མེད་ལ་ཡང་འབྲེལ་བ་ཡོང་ཆོག་གི་རེད་ཅེས་གསུངས་པ་ལྟར་རོ་ཟེར། འོ་ད་འདི་བར་དུ་བཤད་རེད་ད། གཉིས་པ། དེ་ནས་རྩོད་པ་སྤང་བ་ལ་ཟེར། གཉིས་པ་རྩོད་པ་སྤང་བ་ལ་གཉིས་ཡོད་རེད། བློས་བདག་གཅིག་པར་འབྲེལ་བ་ལ་རྩོད་པ་སྤང་བ། བློས་དེ་བྱུང་པར་འབྲེལ་བ་ལ་རྩོད་པ་སྤང་བ་ཟེར་བ་རེད། གཉིས་ལས་ཟེར་བ་རེད། དང་པོ། བློས་བདག་གཅིག་པར་འབྲེལ་བ་ལ་རྩོད་པ་སྤང་བ་ཟེར་ན་ག་རེ། བློས་བདག་གཅིག་པར་འབྲེལ་བ་ལ་རྩོད་པ་སྤང་བ་ཟེར་ན། རྣམ་རྟོག་གིས་བཟོས་བཞག་པའི་བདག་གཅིག་གི་འབྲེལ་བ་ལ་ཨ་ནི་རྩོད་པ་རྒྱབ་ཀྱི་ཡོད་རེད། འདི་རྩོད་པ་དེ་སྤང་བ་ལ། བློས་བདག་གཅིག་པར་འབྲེལ་བ་ལ་རྩོད་པ་སྤང་བ་ཟེར་བ་རེད། བློས་བདག་གཅིག་པར་ཟེར་ན། རྣམ་རྟོག་གིས་བཟོས་བཞག་པའི་བདག་གཅིག་གི་འབྲེལ་བ་དེ་ལ་ཁ་ཤས་ཀྱིས་འགྲིག་གི་མི་འདུག་ཟེར་ནས་རྩོད་པ་རྒྱག་གི་ཡོད་རེད། དེའི་གི་རྩོད་པ་དེ་མར་འཇམ་བཅུག་གི་ཡོད་པ་ཡིན་དུས་རྩོད་པ་སྤང་བ་ཞེས་པ་རེད། ད་དེ་བཤད་པ་ལ་གཉིས་ཡོད་རེད་ཟེར། འདོད་པ། རྩོད་པ་འགོད། དེ་དགག་པ་གཉིས་ཡོད་པའི་ནང་ནས་དང་པོ་རྩོད་པ་འགོད་ཀྱི་ཡོད་རེད། རྩོད་པ་འགོད་པ་ལ་རྩ་བ་དང་འགྲེལ་བ་གཉིས་ལས་དང་པོ་རྩ་བ་ཟེར་བ་རེད། བྱས་དང་མི་རྟག་བློས་འབྲེལ་པ་དོན་ལ་གྲུབ་ན་མཚམས་གཅིག་བྱས། དོན་འབྲེལ་ཡིན་ཟེར་མཚམས་གཅིག་དོན་ལ་དེ་དག་མ་གྲུབ་ན་མཚམས་གཅིག་དོན་གྱི་སྒྲུབ་བྱེད་མིན་ཟེར་མཚམས་གཅིག་གོ། ཨ་ནི་བྱས་དང་མི་རྟག་བློས་འབྲེལ་པ། ད་བྱས་དང་མི་རྟག་བློས་འབྲེལ་པ་ཟེར་ན་མཚམས་གཅིག་བྱེད་དགོས་རེད་བ། དོན་ལ་གྲུབ་ན་མཚམས་གཅིག་བྱེད། དོན་འབྲེལ་ཡིན་ན་མཚམས་གཅིག་ཨ་ནི་བྱས་དང་མི་རྟག་བློས་འབྲེལ་པ་སྟེ། རྣམ་རྟོག་གིས་བྱས་པ་དང་མི་རྟག་བར་ལ་བདག་གཅིག་གི་འབྲེལ་བ་བཟོ་གི་ཡོད་རེད། དེ་འདྲའི་འབྲེལ་བ་དེ་དོན་ལ་གྲུབ་ན་སྟེ། དོན་དམ་དུ་ཡོད་པ་ཡིན་ན། དོན་འབྲེལ་ཡིན་ཟེར། དེ་ནི་དོན་ལ་འབྲེལ་བ་མེད་ལབ་ན་ད་ག་རང་དེ་ནི་དོན་དམ་དུ་ཡོད་པའི་འབྲེལ་བ་རེད་ཟེར་བ་རེད། བྱས་དང་མི་རྟག་བློས་འབྲེལ་པ་སྟེ། རྣམ་རྟོག་གིས་བྱས་པ་དང་མི་རྟག་གཉིས་བར་ལ་བདག་གཅིག་གི་འབྲེལ་བ་བཟོ་གི་ཡོད་རེད། ད་དེ་བདག་གཅིག་གི་འབྲེལ་བ་དེ་རྣམ་རྟོག་གིས་བཟོས་པ་ནང་བཞིན་དོན་ལ་གྲུབ་ན་དོན་དམ་དུ་ཡོད་པ་ཡིན་ན། དོན་འབྲེལ་ཡིན་ཟེར། དེ་དོན་དམ་དུ་འབྲེལ་བ་ཡོད་པ་ཆགས་སོང་བ་རེད་ཟེར་བ་རེད། དོན་ལ་དེ་དག་མ་གྲུབ་ན། གལ་སྲིད་དོན་དམ་དུ་དེ་ནས་རྣམ་རྟོག་གིས་ བྱས་པ་མི་རྟག་པ་ལ་བཟོས་བྱས་པའི་བདག་གཅིག་གི་འབྲེལ་བ་དེ་གྲུབ་མེད་ན། དོན་གྱི་སྒྲུབ་བྱེད་མིན། དེ་ནི་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་རྟགས་བྱས་པས་ཆོས་ཅན་སྒྲ་ཡི་སྟེང་དུ་སྒྲུབ་ཆོས་མི་རྟག་པ་སྒྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། ཡང་བསྐྱར་ཞུས་ན། བྱས་དང་མི་རྟག་བློས་འབྲེལ་བ་དང་མཚམས་བཅད་བྱས། དོན་ལ་གྲུབ་ན་མཚམས་བཅད་བྱས། དོན་འབྲེལ་ཡིན་མཚམས་བཅད། དོན་ལ་དེ་ལྟར་མ་མཚམས་བཅད། དོན་གྱི་སྒྲུབ་བྱེད་མིན་ཟེར་འགྲོ། ད་བྱས་དང་མི་རྟག་བློས་འབྲེལ་བ་སྟེ། རྣམ་རྟོག་གིས་བྱས་པ་དང་མི་རྟག་བར་ལ་བདག་གཅིག་གི་འབྲེལ་བ་ཅིག་བཟོ་གི་ཡོད་རེད། འདི་འབྲེལ་བ་དེ་རྣམ་རྟོག་གིས་བཟོས་པ་ནང་བཞིན་དོན་ལ་གྲུབ་ན། དོན་དམ་དུ་ཡོད་པ་ཡིན་ན། དོན་འབྲེལ་ཡིན་ཟེར། དེ་དོན་ལ་འབྲེལ་བ་ག་ཚོད་མེད་ལབ་ནས་བཤད་རུང་མ་བཤད་རུང་དོན་ལ་འབྲེལ་བ་ཡོད་རེད། ཡོད་པ་ཆགས་སོང་བ་རེད་ཟེར་བ་རེད། ཡོད་པ་ཆགས་པ་རེད་ཟེར་བ་རེད། དོན་ལ་དེ་ལྟར་མ་གྲུབ་ན་སྟེ། གལ་སྲིད་དོན་དམ་དུ་རྣམ་རྟོག་གིས་བྱས་པ་དང་མི་རྟག་བར་ལ་བཟོས་བྱས་པའི་བདག་གཅིག་གི་འབྲེལ་བ་དེ་མེད་ཟེར་ལབ་པ་ཡིན་ན། དོན་གྱི་སྒྲུབ་བྱེད་མིན་ཟེར། དེ་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་རྟགས་བྱས་པ་དེ་གིས་སྒྲུབ་ཆོས་མི་རྟག་པ་སྒྲ་ཡི་སྟེང་དུ་སྒྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། ཡང་ན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་རྟགས་དེ་རྟགས་ཡང་དག་ཆགས་ཀྱི་མ་རེད། འབྲེལ་བ་མེད་པའི་རྟགས་རེད་ཤག་ཟེར་བ་རེད། འོ་ད་དེ་རྩ་བ་བཤད་ད་འབྲེལ་བ་རེད། བྱས་པ་མི་རྟག་པ་དེ་དག་བློས་འབྲེལ་བ་དང་དོན་ལ་གྲུབ་ན། ད་བློས་འབྲེལ་བ་དང་དོན་ལ་གྲུབ་ན་བར་དུ་གཅིག་འགྲོ། དེ་ནས་བྱས་པ་དང་མི་རྟག་པ་དེ་དག་བློས་འབྲེལ་བ་ལྟར་དོན་ལ་གྲུབ་ན་བར་དུ་མཚམས་གཅིག་བཅད། དོན་ལ་འབྲེལ་བ་མེད་ཅིང་བརྗོད་ཀྱང་ཡོད་པར་འགྱུར་ལ་ཟེར་ན་མཚམས་གཅིག་བཅད། མ་གྲུབ་ན། བྱས་པས་སྒྲ་མི་རྟག་པར་མི་འགྲུབ་སྟེ་ཟེར་མཚམས་གཅིག་བཅད། མ་གྲུབ་ན་ཟེར་མཚམས་གཅིག་བཅད། བྱས་པས་སྒྲ་མི་རྟག་པར་མི་འགྲུབ་སྟེ་ཟེར་མཚམས་གཅིག་བཅད། དོན་ལ་འབྲེལ་བ་མི་གནས་པའི་ཕྱིར་ཟེར་ནས་མཚམས་གཅིག་བཅད་པ་རེད། ད་བྱས་པ་དང་མི་རྟག་པ་དེ་དག་བློས་འབྲེལ་བ་དང་དོན་ལ་གྲུབ་ན་ཟེར་བ་དང་མཚམས་གཅིག་བཅད། དོན་ལ་འབྲེལ་བ་མེད་ཅིང་བརྗོད་ཀྱང་ཡོད་པར་འགྱུར་ལ་ཟེར་ན་དེ་ནི་མཚམས་གཅིག་བཅད། མ་གྲུབ་ན་དང་མཚམས་གཅིག་བཅད། བྱས་པས་སྒྲ་མི་རྟག་པར་མི་འགྲུབ་སྟེ་མཚམས་གཅིག་བཅད། འབྲེལ་བ་དོན་ལ་མི་གནས་པའི་ཕྱིར་རོ་དང་མཚམས་གཅིག་བཅད། ད་ཡིན་དུས་བྱས་པ་དང་མི་རྟག་པ་དེ་དག་བློས་འབྲེལ་བ་དང་དོན་ལ་གྲུབ་ན་སྟེ། རྣམ་རྟོག་གིས་བྱས་པ་དང་མི་རྟག་པ་ལ་བདག་གཅིག་གི་འབྲེལ་བ་བཟོས་པ་ནང་བཞིན་དོན་ལ་ཡོད་པ་ཡིན་ན་ཟེར་བ་རེད། དོན་ལ་འབྲེལ་བ་མེད་ཅིང་བརྗོད་ཀྱང་ཡོད་པར་འགྱུར་ལ་སྟེ། དོན་ལ་འབྲེལ་བ་ཡོད་མ་རེད་ཟེར་ནས་བཤད་རུང་མ་བཤད་རུང་ད་དོན་ལ་འབྲེལ་བ་ཡོད་པར་ཆགས་པ་རེད་ཟེར་བ་རེད། མ་གྲུབ་ན་སྟེ། གལ་སྲིད་རྣམ་རྟོག་གིས་བྱས་པ་དང་མི་རྟག་པ་ལ་བདག་གཅིག་གི་འབྲེལ་བ་བཟོས་བཞག་པ་དེ་དོན་ལ་མེད་ལབ་པ་ཡིན་ན། བྱས་པས་སྒྲ་མི་རྟག་པར་སྒྲུབ་པའི་མི་འགྲུབ་བསམ། སྒྲ་ཆོས་ཅན་མི་རྟག་སྟེ་བྱས་པས་ཞེས་པའི་རྟགས་ཀྱིས། དེ་ནས་ཞེས་པའི་སྐབས་ཀྱི་རྟགས་བྱས་པས་སྒྲ་ཡི་སྟེང་དུ་མི་རྟག་པ་དེ་སྒྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། འབྲེལ་བ་དོན་ལ་མི་གནས་པའི་ཕྱིར་ཟེར་ན། ཨ་ནི་དེ་འདྲའི་གི་རྟགས་ཆོས་དོན་གསུམ་བར་ལ་འབྲེལ་བ་གཅིག་དོན་དམ་དུ་རྩ་ནས་ཡོད་མ་རེད་ཟེར་བ་རེད། ད་ཡང་བསྐྱར་ཞུས་ན། བྱས་པ་དང་མི་རྟག་པ་དེ་དག་བློས་འབྲེལ་བ་དང་དོན་ལ་གྲུབ་ན་ཟེར་མཚམས་གཅིག་བཅད་དགོས་རེད་བ། བྱས་ཙང་བྱས་པ་དང་མི་རྟག་པ་དེ་དག་བློས་འབྲེལ་བ་དང་དོན་ལ་གྲུབ་ན་སྟེ། རྣམ་རྟོག་གིས་བྱས་པ་དང་མི་རྟག་པའི་བར་ལ་དེ་ནས་བདག་གཅིག་གི་འབྲེལ་བ་ཅིག་བཟོ་གི་ཡོད་རེད། བཟོས་པ་ལྟར་དུ་འབྲེལ་བ་དེ་དོན་དམ་དུ་ཡོད་པ་ཡིན་ན། དོན་ལ་འབྲེལ་བ་མེད་ཅིང་བརྗོད་ཀྱང་ཡོད་པར་འགྱུར་ལ། དེ་ནི་དོན་ལ་འབྲེལ་བ་ཡོད་མ་རེད་ཟེར་བརྒྱ་བཤད་སྟོང་བཤད་ག་ཚོད་བྱས་ན་ཡང་དོན་དག་ལ་དོན་ལ་འབྲེལ་བ་ཡོད་པ་ཆགས་པ་རེད་ཟེར་བ་རེད། དེ་ནས་དོན་མ་གྲུབ་ན་སྟེ། གལ་སྲིད་རྣམ་རྟོག་གིས་བྱས་པ་དང་མི་རྟག་པ་ལ་བདག་གཅིག་གི་འབྲེལ་བ་བཟོས་བཞག་པ་དང་དོན་ལ་མ་གྲུབ་པ་ཡིན་ན། དོན་ལ་མེད་པ་ཡིན་ན། ཨ་ནི་བྱས་པས་སྒྲ་མི་རྟག་པར་སྒྲུབ་པ་མི་འགྲུབ་སྟེ་ཟེར་ན། སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་སྐབས་སུ་རྟགས་བྱས་པས་ཆོས་ཅན་སྒྲ་ཡི་སྟེང་དུ་སྒྲུབ་ཆོས་མི་རྟག་པ་དེ་སྒྲུབ་ཐུབ་ཀྱི་མ་རེད་ཟེར་དགོས། རྒྱུ་མཚན་ག་རེ་ཟེར་ན། འབྲེལ་བ་དོན་ལ་མི་གནས་པའི་ཕྱིར་ཟེར་ན། ཁྱེད་རང་གིས་རྣམ་རྟོག་གིས་བཟོས་ཞེས་པའི་འབྲེལ་བ་དེ་དོན་དམ་དུ་མེད་ཟེར་ནས་ཁས་བླངས་པ་ཡིན་དུས། ཨ་ནི་དེ་འདྲའི་གི་རྟགས་ཆོས་དོན་གསུམ་ལ་འབྲེལ་བ་ཡོད་མ་རེད་ཟེར་བ་རེད། འོ་འདི་ཤེས་སོང་རེད་ད། བྱས་ཙང་འདི་གི། བྱས་པ་དང་མི་རྟག་པ་དེ་དག་བློས་འབྲེལ་བ་ལྟར་ཟེར་ན། རྩ་བ་བྱས་དང་མི་རྟག་བློས་འབྲེལ་བ་ཟེར་གྱི་འབྲེལ་བ་རེད། དོན་ལ་ཡོད་གྲུབ་ན་ཟེར་ཏེ། དོན་ལ་གྲུབ་ན་ཟེར་ལབ་རེད། ཨ་ནི་དོན་འབྲེལ་ཡིན་ཟེར་འབྲེལ་བ་ལ་འབྲེལ་བ་མེད་ཅིང་བརྗོད་ཀྱང་ཡོད་པར་འགྱུར་ལ་ཟེར་བཤད་པ་རེད། དེ་ནི་མ་གྲུབ་ན་ཟེར། དོན་ལ་དེ་ལྟར་མ་གྲུབ་ན་ཟེར་བཤད་པ་རེད། དོན་གྱི་སྒྲུབ་བྱེད་མིན་ཟེར་ཏེ། བྱས་པས་སྒྲ་མི་རྟག་མི་འགྲུབ་སྟེ། འབྲེལ་བ་དོན་ལ་མི་གནས་པའི་ཕྱིར་རོ་ཟེར་བཤད་པ་རེད། ད་རྒྱུ་མཚན་དེས་ན། བློས་འབྲེལ་བ་ནི་ཟེར་ཏེ། ད་དེས་ན་བློས་འབྲེལ་བ་ནི་བློ་ཆོས་རང་ག་བར་འགྱུར་རོ་ཟེར་ཏེ། ད་དེ་ནི་འབྲེལ་བ་དོན་ལ་མི་གནས་ན། སྐྱོན་ཡོད་པ་རྒྱུ་མཚན་དེས་ན་བློས་འབྲེལ་བ། རྣམ་རྟོག་གིས་བཟོས་བྱས་པའི་འབྲེལ་བ་དེ། བློའི་ཆོས་རང་ག་བར་འགྱུར། རྣམ་རྟོག་གི་དངོས་ཡུལ་ཨ་ནི་དཀྱུས་མ་ཅིག་མ་གཏོགས་གཞན་གང་ཡང་ཕན་མ་ཐོགས་པ་ཆགས་ཀྱི་རེད་ཞེས་ཟེར་བྱུང་ན་ཟེར། ད་རང་ག་བ་ཟེར་དེ་དཀྱུས་མ་འདྲ་པོ་ཅིག་ད། བློའི་ཆོས་ཟེར་བློ་ཟེར་རྣམ་རྟོག་རེད། ཆོས་ཟེར་ཡུལ་རེད། རང་ག་བ་ཟེར་དཀྱུས་མ། དེ་ནས་རྣམ་རྟོག་གི་ཡུལ་དཀྱུས་མ་ཅིག་རེད་མ་གཏོགས་པའི་གཞན་གོ་ཆོད་པའི་ལས་ཀ་གང་ཡང་ཡོད་མ་རེད་ཟེར་བ་རེད། ད་དེ་རེད་བ། ད་རྣམ་རྟོག་གིས་བཟོས་པ་ནང་བཞིན་དོན་ལ་ཡོད་ན། དེ་ནི་གོ་ཆོད་པ་ཅིག་དཀྱུས་མ་མ་རེད། ད་མ་འདྲ་བ་ཅིག་རེད། ད་ཡིན་དུས་དེ་ན་ཟེར་འབྲེལ་པ་དོན་ལ་རྩ། བྱས་པ་དང་མི་རྟག་པར་ལ་རྣམ་རྟོག་གིས་བདག་གཅིག་གི་འབྲེལ་བ་བཟོས་ན་ཡང་དོན་ལ་མེད་པ་རྒྱུ་མཚན་དེས་ན་བློས་འབྲེལ་བ་ཟེར་ན། རྣམ་རྟོག་གིས་བྱས་པ་དང་མི་རྟག་ལ་བདག་གཅིག་གི་འབྲེལ་བ་བཟོས་བཞག་པ་དེ་བློའི་ཆོས་ཟེར་རྣམ་རྟོག་གི་དངོས་ཡུལ་རང་ག་བ་སྟེ། དཀྱུས་མ། དོན་དག་ལ་ཕན་མི་ཐོགས་མཁན་དེ་རེད་ཞེས་ཟེར་བྱུང་ན་ཟེར་བ་རེད། ཨ་ནི་དེ་ལ་འདི་དགག་པ་འདི་དགག་ལན་དང་དགག་པ་འདི་རྩོད་པ་བརྒྱབ་པ་རེད་ད། བློས་བདག་གཅིག་པར་འབྲེལ་བ་ལ་རྩོད་པ་ཟེར་འདི་རེད་ད་བར་དུ། ད་སྤང་བ་ཟེར་དེ་འདི་ཤེས་དགོས་ར། རྟག་པ་དོན་ལ་འཇུག་པ་དང་ཟེར་སྤང་བ་རེད། ད་རྙོག་དྲ་དེ་སྤང་གི་ཡོད་རེད། ད་ལྟ་བར་དུ་བློས་བདག་གཅིག་པར་འབྲེལ་བ་ལ་རྩོད་པ་ཟེར་དེ་ཤེས་པ་རེད། ད་གཉིས་པ་དེ་དགག་པ་དགག་ལན་སྤྲད་པ་ལ་རྩ་བ་དང་འགྲེལ་པ་གཉིས་ལས་དང་པོ་རྩ་བ། རྟག་པ་དོན་ལ་འཇུག་པ་དང་མི་འཇུག་པ་སྟེ་རྣམ་པ་གཉིས། འཇུག་པའི་འཇུག་ཡུལ་ཐོབ་པ་ནི་འབྲེལ་པ་ཉིད་རུང་ཅིག་ཤོས་མིན་ཞེས་པ་སྟེ། རྟག་པ་དོན་ལ་འཇུག་པ། རྟག་པ་དོན་ལ་འཇུག་པ་དང་ཟེར་ན་མཚམས་གཅིག་བཅད། མི་འཇུག་པ་སྟེ་ཟེར་ན་མཚམས་གཅིག་བཅད། རྣམ་པ་གཉིས་ཟེར་ན་མཚམས་གཅིག་བཅད། འཇུག་པའི་འཇུག་ཡུལ་ཐོབ་པ་ནི་འབྲེལ་པ་ཉིད་རུང་ཟེར་ན་མཚམས་གཅིག་བཅད། ཅིག་ཤོས་མིན་ཟེར་འགྲོ་ཡ་རེད། ཨ་ནི་རྟག་པ་དོན་ལ་འཇུག་པ་དང་ཟེར་ན། རྣམ་རྟོག་གིས་བཟོས་བཞག་པའི་འབྲེལ་པ་ཡིན་ན་ཡང་། དེ་ནས་དོན་རང་མཚན་ཐོབ་མཁན་ཅིག་ཡོད་རེད་ཟེར་བ་རེད། ད་རྟག་པ་དོན་ལ་འཇུག་པ་དང་ཟེར་ན་རྣམ་རྟོག་གིས་བཟོས་བཞག་རྒྱུ་ཡིན་ན་ཡང་། མཐར་ཐུག་འཇུག་ཡུལ་རང་མཚན་ཐོབ་མཁན་ཅིག་ཡོད་རེད་ཟེར་བ་རེད། མི་འཇུག་སྟེ། དེ་ནས་རྣམ་རྟོག་གིས་བཟོས་བཞག་རྒྱུ་ཡིན་ན་ཡང་། དེ་ནས་དོན་རང་མཚན་མི་ཐོབ་མཁན་ཅིག་ཡོད་རེད་ཟེར་བ་རེད། ད་ནི་ཡིན་དུས་རྣམ་པ་གཉིས། རྣམ་རྟོག་གིས་བཟོས་པའི་འབྲེལ་པ་ལ་རིགས་མ་འདྲ་བ་རྣམ་པ་གཉིས་ཡོད་རེད་ཟེར་བ་རེད། དེ་ན་ནི་འཇུག་པའི་འཇུག་ཡུལ་ཐོབ་པ་ནི། ད་དཔེར་ན་དེ་རེད་བ། དེ་ནི་རྟག་པ་དོན་ལ་འཇུག་པ་དང་ཟེར་དུས་རྣམ་རྟོག་གིས་བཟོས་བཞག་པའི་འབྲེལ་པ་ཡིན་ན་ཡང་། དེ་ནི་དོན་རང་མཚན་ཐོབ་མཁན་ཅིག་ཡོད་རེད་ཟེར་བ་རེད། དཔེར་ན་རྣམ་རྟོག་གིས་བྱས་པ་དང་མི་རྟག་པ་གཉིས་ལྡོག་པ་ཐ་དད་ཡིན་པར་བསམ་ནས་དེ་ལ་བདག་གཅིག་གི་འབྲེལ་བ་ནི་བསམ་གྱི་ཡོད་རེད། བསམ་པ་རེད། ཨ་ནི་མི་འཇུག་པ་ཟེར་ན་རྣམ་རྟོག་གིས་དེ་ནི་བཟོས་པའི་འབྲེལ་བ་ཡིན་ན་ཡང་དོན་རང་མཚན་མི་ཐོབ་མཁན་ཅིག་ཡོད་རེད། དཔེར་ན་རྣམ་རྟོག་གིས་དངོས་ཡུལ་དུ་དེ་མ་བྱས་པ་དང་རྟག་པའི་བར་ལ་འབྲེལ་བ་ཅིག་བཟོ་གི་ཡོད་རེད། འདིའི་འབྲེལ་བ་དེ་དེ་ནི་འཇུག་ཡུལ་རང་མཚན་ཐོབ་མཁན་གྱི་འབྲེལ་བ་མ་རེད་ཟེར། དེ་འདྲའི་རྣམ་པ་གཉིས་ཡོད་རེད། དེ་ཡིན་དུས་ག་ལ་བློས་འབྲེལ་བ་ནི་བློ་ཆོས་རང་ག་བར་འགྱུར་རོ་ཟེར་འདི་འདྲའི་ལབ་ཀྱི་ཡོད་མ་རེད་ཟེར་བ་རེད། དེ་རེད་བ། ད་རྟག་པ་དོན་ལ་འཇུག་པ་དང་ཟེར་ན་ཁོས་ཟེར་དུས་བློས་འབྲེལ་བ་ནི་བློའི་ཆོས་རང་ག་བར་འགྱུར་རོ་ཟེར་དུས། རྣམ་རྟོག་གིས་བཟོས་བཞག་རྒྱུ་འབྲེལ་བ་ཡིན་ན། རྣམ་རྟོག་གི་དངོས་ཡུལ་དེ་ནི་དཀྱུས་མ་དོན་དག་ལ་ཕན་མི་ཐོགས་མཁན་དེ་རེད་ཟེར་ལབ་པ་རེད། དེ་ད་ཡིན་དུས་ང་ཚོས་ལ་དེ་འདྲ་ལབ་ཀྱི་ཡོད་མ་རེད་ཟེར། རྣམ་རྟོག་གིས་བཟོས་བཞག་པའི་འབྲེལ་བ་ཡིན་ན་ཡང་དོན་ལ་ཕན་ཐོགས་མཁན་ཅིག་རྣམ་རྟོག་གིས་བཟོས་བཞག་པའི་འབྲེལ་བ་ཡིན་ན་ཡང་དོན་ལ་ཕན་མི་ཐོགས་མཁན་རྣམ་པ་རིགས་མ་འདྲ་བ་གཉིས་ཡོད་རེད་ཟེར། དཔེར་ན། དེ་ནི་རྣམ་རྟོག་གིས་བྱས་པ་དང་མི་རྟག་བར་ལ་བདག་གཅིག་གི་འབྲེལ་བ་བཟོ་གི་ཡོད་རེད། འདི་ཨ་ནི་གཞིར་བཞག་ནས་དེ་ནི་འཇུག་ཡུལ་རང་མཚན་ཐོབ་ཀྱི་ཡོད་རེད་ཟེར་བ་རེད། རྣམ་རྟོག་གིས་ཡང་མ་བྱས་པ་དང་རྟག་པའི་བར་ལ་འབྲེལ་བ་ཅིག་བཟོ་གི་ཡོད་རེད། སྒྲ་ཡི་སྟེང་དུ། རྣམ་རྟོག་གིས་སྒྲ་ཡི་སྟེང་དུ་མ་བྱས་པ་དང་རྟག་པའི་བར་ལ་འབྲེལ་བ་ཅིག་བཟོ་དགོས་རེད། འདི་འབྲེལ་བ་དེ་ཨ་ནི་འཇུག་ཡུལ་རང་མཚན་ཐོབ་མཁན་མ་རེད་ཟེར་བ། དེ་འདྲའི་རྣམ་པ་གཉིས་ཡོད་ཟེར་བ། ད་འཇུག་པའི་འཇུག་ཡུལ་ཐོབ་པ་ནི་སྟེ། ཨ་ནི་རྣམ་རྟོག་གིས་སྒྲ་ཡི་སྟེང་དུ་བྱས་པ་མི་རྟག་བར་ལ་བདག་གཅིག་གི་འབྲེལ་བ་བཟོས་པ་ནང་བཞིན། འཇུག་ཡུལ་རང་མཚན་ཐོབ་མཁན་དེ་ཚོ་ལ་འབྲེལ་བ་ཉིད་རུང་འདི་ལ་བདག་གཅིག་གི་འབྲེལ་བ་ཟེར་གྱི་རེད་ཟེར་བ་རེད། ད་འཇུག་པའི་འཇུག་ཡུལ་ཐོབ་པ་ཟེར། དེ་ནས་ སྣང་བཏགས་གཅིག་ཏུ་འཁྲུལ་ནས་དཔེར་ན་སྒྲ་ཡི་སྟེང་དུ་བྱས་པ་དང་མི་རྟག་བར་ལ་རྣམ་རྟོག་གི་འབྲེལ་བ་ཅིག་བཟོས། བཟོས་པ་ནང་བཞིན་སྣང་བཏགས་གཅིག་ཏུ་འཁྲུལ་ནས་འཇུག་འགྲོ་དུས་འཇུག་ཡུལ་རང་མཚན་ཐོབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་ག་ལ་སྒྲ་ཡི་དངོས་ཏུ་བྱས་པ་མི་རྟག་པའི་འབྲེལ་བ་ལ་བདག་གཅིག་གི་འབྲེལ་བ་ཟེར་མཁན་དེ་ནི་འབྲེལ་བ་རུང་ཡིན་རུང་འབྲེལ་བ་རེད་ཟེར། དེ་འབྲེལ་བ་རུང་གི་རེད་ཟེར། ད་ཅིག་ཤོས་མིན་ཟེར་ན། དེ་ནི་སྒྲ་ཡི་སྟེང་དུ་བྱས་པ་དང་སྒྲ་ཡི་སྟེང་དུ་མ་བྱས་པ་དང་རྟག་པའི་འབྲེལ་བ་རྣམ་རྟོག་གིས་བཟོས་བཤད་དགོས་ཏེ། སྣང་བཏགས་གཅིག་ཏུ་འཁྲུལ་ནས་ག་ཚོད་འཇུག་ན་ཡང་འཇུག་ཡུལ་ཐོབ་མཁན་མེད་པ་ཡིན་དུས་དེ་ལ་བདག་གཅིག་གི་འབྲེལ་བ་ཟེར་གྱི་མ་རེད་ཟེར་བ་རེད། འོ་འདི་བཤད། ད་གཉིས་པ་འབྲེལ་བ་རེད། གཉིས་པ་འབྲེལ་བ་ནི་ཟེར། ད་གཅིག་པ་གཅིག་རྐྱང་བཤད་ཀྱི་རེད། གཞན་སེལ་ཕྱིན་ཅི་མ་ལོག་པར་བཏགས་པ་བློ་ཆོས་དེ་མཐོང་བ་དོན་དཔྱོད་ལ་འཇུག་ཏུ་རུང་སྟེ་ཟེར་ན་དོན་དག་གཅིག་རེད། གཞན་སེལ་ཕྱིན་ཅི་མ་ལོག་པའི་བཏགས་པ་བློ་ཆོས་དེ་མཐོང་བ་དོན་དཔྱོད་ལ་འཇུག་ཏུ་རུང་སྟེ་སྟེ། ཨ་ནི་རྣམ་རྟོག་དོན་མཐུན་གྱི་རྟོག་པ་དོན་མཐུན་གྱི་རྟོག་པ་དོན་མཐུན་གྱི་ཨ་ནི་འབྲེལ་བ་བཟོས་བཞག་པ་དེ་ཨ་ནི་མཐར་ཐུག་འཇུག་ཡུལ་རང་མཚན་ཐོབ་པ་དེ་འདྲ་ཡོང་གི་རེད་ཟེར་བ་རེད། གཞན་སེལ་ཕྱིན་ཅི་མ་ལོག་པའི་བཏགས་པ་བློ་ཆོས་མཐོང་བ་དོན་དཔྱོད་ལ་འཇུག་ཏུ་རུང་སྟེ་སྟེ། རྟོག་པ་དོན་མཐུན་གྱི་ཨ་ནི་འབྲེལ་བ་བཟོས་བཞག་པ་དེ་མཐར་ཐུག་འཇུག་ཡུལ་རང་མཚན་ཐོབ་པ་དེ་ཡོང་གི་རེད་ཟེར་བ་རེད། དཔེར་ན། སྒྲ་ལ་བྱས་པ་མི་རྟག་པ་རྟོགས་པ་ལྟ་བུ་སྟེ། རྣམ་རྟོག་དོན་མཐུན་གྱི་ཆོས་ཅན་སྒྲ་ཡི་སྟེང་དུ་བྱས་པ་དང་མི་རྟག་པ་ལ་བདག་གཅིག་གི་འབྲེལ་བ་བཟོ་གི་ཡོད་རེད། འདི་དེ་ནི་ཕན་ཐོགས་མཁན་འབྲེལ་བ་དེ་རེད་ཟེར་བ་རེད། གཞན་སེལ་ཕྱིན་ཆད་དོན་ལ་འབྱེད་དུ་མི་རུང་བ་སྟེ། དེ་ནི་རྣམ་རྟོག་དོན་མི་མཐུན་རྟོག་པ་དོན་མི་མཐུན་གྱིས་སྒྲ་ཡི་སྟེང་དུ་མ་བྱས་པ་དང་རྟག་པའི་བར་ལ་འབྲེལ་བ་ཅིག་བཟོ་གི་ཡོད་རེད། འདི་འབྲེལ་བ་བཟོ་སའི་འབྲེལ་བ་དེ་འཇུག་ཡུལ་རང་མཚན་ཐོབ་པ་ལ་ཕན་མི་ཐོགས་མཁན་དེ་རེད་ཟེར་བ་རེད། དཔེར་ན་འདིར་བ་གཞན་སེལ་ཕྱིན་ཅི་ལོག་དོན་ལ་འཇུག་ཏུ་མི་རུང་བ་སྟེ། རྣམ་རྟོག་དོན་མི་མཐུན་གྱིས་འབྲེལ་བ་ཅིག་བཟོ་གི་རེད། དེ་འབྲེལ་བ་དེ་འཇུག་ཡུལ་རང་མཚན་ཐོབ་པ་ལ་ཕན་མི་ཐོགས་མཁན་དེ་རེད་ཟེར་བ་རེད། དཔེར་ན་སྒྲ་ལ་རྟག་པ་དང་མ་བྱས་པར་རྟོགས་པ་ལྟ་བུ་སྟེ། དཔེར་ན་རྣམ་རྟོག་དོན་མི་མཐུན་གྱིས་ཆོས་ཅན་སྒྲ་ཡི་སྟེང་དུ་རྟག་པ་དང་མ་བྱས་པར་ལ་འབྲེལ་བ་བཟོས་བཞག་པ་དེ་ཨ་ནི་དོན་ཐོབ་པ་ལ་ཕན་ཐོགས་ཀྱི་ཡོད་མ་རེད་ཟེར་གྱི་རེད། ད་ཡང་བསྐྱར་ཞུས་ན་གཞན་སེལ་ཕྱིན་ཅི་མ་ལོག་པའི་བཏགས་པ་བློ་ཆོས་དེ་མཐོང་བ་དོན་དཔྱོད་ལ་འཇུག་ཏུ་རུང་སྟེ་ཟེར་ན། རྟོག་པ་ལ་གཉིས་ཡོད་ར། རྟོག་པ་དོན་མཐུན། རྟོག་པ་དོན་མི་མཐུན། ད་འདི་ཁོ་ལ་ཁ་གསལ་མང་པོ་ཕྱིན་སོང་། གཞན་སེལ་ཕྱིན་ཅི་མ་ལོག་པའི་བཏགས་པ་བློ་ཆོས་དེ་མཐོང་བ་དོན་དཔྱོད་ལ་འཇུག་ཏུ་རུང་སྟེ་ཟེར་ན། རྟོག་པ་དོན་མཐུན་གྱིས་བཟོས་བཞག་པའི་འབྲེལ་བ་དེ་འཇུག་ཡུལ་རང་མཚན་ཐོབ་པ་ལ་ཕན་ཐོགས་ཀྱི་རེད་ཟེར་གྱི་རེད། དཔེར་ན། སྒྲ་ལ་བྱས་པ་དང་མི་རྟག་པ་རྟོགས་པ་ལྟ་བུ་སྟེ། དཔེར་ན་རྣམ་རྟོག་དོན་མཐུན་གྱིས་ཆོས་ཅན་སྒྲ་ཡི་སྟེང་དུ་བྱས་པ་དང་མི་རྟག་པར་ལ་འབྲེལ་བ་ཅིག་བཟོ་གི་རེད། འདི་འབྲེལ་བ་དེ་དེ་ནི་དོན་རང་མཚན་ཐོབ་པ་ལ་ཕན་ཐོགས་མཁན་འབྲེལ་བ་རེད་ཟེར་གྱི་རེད། ད་དེ་རེད། དེ་ཡིན་དུས་ག་ལ་ཁྱོད་རང་གི་བློའི་འབྲེལ་བ་བློ་ཆོས་རང་ག་བར་གྱུར་རོ་ཟེར་ན་འདིའི་སྟེང་དུ་འགྲོ་གི་མ་རེད་ཟེར་གྱི་རེད། ད་གཞན་སེལ་ཕྱིན་ཅི་ལོག་དོན་ལ་འཇུག་ཏུ་མི་རུང་བ་སྟེ། རྣམ་རྟོག་དོན་མི་མཐུན་གྱིས་ཡང་འབྲེལ་བ་ཅིག་བཟོ་གི་རེད། འདི་འབྲེལ་བ་དེ་དོན་རང་མཚན་ཐོབ་པ་ལ་ཕན་ཐོགས་མཁན་མ་རེད་ཟེར་གྱི་རེད། དཔེར་ན། སྒྲ་ལ་རྟག་པ་དང་མ་བྱས་པ་ལྟ་བུར་རྟོགས་པ་ལྟ་བུ་སྟེ། རྣམ་རྟོག་དོན་མི་མཐུན་གྱིས་ཆོས་ཅན་སྒྲ་ཡི་སྟེང་དུ་རྟག་པ་དང་མ་བྱས་པ་ལ་འབྲེལ་བ་ཅིག་བཟོ་གི་རེད། འདི་འབྲེལ་བ་དེ་མཐར་ཐུག་རང་མཚན་ཐོབ་པ་ལ་གང་ཡང་ཕན་ཐོགས་ཀྱི་མ་རེད་ཟེར་གྱི་རེད། ད་དེ་འདྲའི་ཕྱིར་ད་གཉིས་བྱུང་བ་རེད་བ། འདི་གི་རྟག་པ་དོན་ལ་འཇུག་པ་དང་མི་འཇུག་པ་དེ་རྣམ་པ་གཉིས་བཤད་ཚར་བ་རེད། ད་དེ་རེད། ད་འདྲ་འདི་ན། གཞན་སེལ་ཕྱིན་ཅི་མ་ལོག་བཏགས་པ་བློ་ཆོས་དེ་མཐོང་བ་དོན་དཔྱོད་ལ་འཇུག་ཏུ་རུང་། དཔེར་ན་སྒྲ་ལ་བྱས་པ་དང་མི་རྟག་པ་རྟོགས་པ་ལྟ་བུའོ་ཟེར་མཁན་དེ། རྟག་པ་དོན་ལ་འཇུག་པ་དང་ཟེར་འབྲེལ་བ་རེད། གཞན་སེལ་ཕྱིན་ཅི་ལོག་གི་ཕྱིན་ཅི་དོན་ལ་འཇུག་ཏུ་མི་རུང་བ་སྒྲ་ལ་རྟག་པ་དང་མ་བྱས་པ་རྟོགས་པ་ལྟ་བུའོ་ཟེར་མཁན་དེ་མི་འཇུག་པ་སྟེ་ཟེར་བཤད་པ་རེད། དེ་རྣམ་པ་གཉིས་ཟེར་ཁོ་གཉིས་གོང་དུ་སྐྱེས་པ་རེད། ད་དེ་ནི་འཇུག་པའི་འཇུག་ཡུལ་ཐོབ་པ་ནི་འབྲེལ་བ་གཉིས་རུང་ཅིག་ཤོས་མིན་ཟེར་ཏེ་བཤད་དགོས་རེད། དེ་ལ་དང་པོ་འཇུག་ཡུལ་ཐོབ་པས་འབྲེལ་བའི་ཐ་སྙད་རུང་ལ་སྟེ། ད་དེ་འདྲའི་གཉིས་ཡོད་པ་དེ་ལ་དེའི་ནང་ནས། ད་དེའི་ནང་ནས་དེ་ནི་རྣམ་རྟོག་དོན་མཐུན་གྱིས་སྒྲ་ཡི་སྟེང་དུ་བྱས་པ་དང་མི་རྟག་པར་ལ་ཨ་ནི་འབྲེལ་བ་ཅིག་བཟོ་གི་ཡོད་རེད། འདི་འབྲེལ་བ་དེ་དེ་ནི་མཐར་ཐུག་འཇུག་ཡུལ་རང་མཚན་ཐོབ་པ་ལ་ཕན་ཐོགས་ཀྱི་ཡོད་པ་ཡིན་དུས་ཨ་ནི་དེ་ལ་འབྲེལ་བ་བདག་གཅིག་གི་འབྲེལ་བ་བཞག་རུང་གི་ཡོད་རེད་ཟེར་བ། གཉིས་པས་མི་ཐུབ་པས་འབྲེལ་བ་མ་ཡིན་པར་འཇོག་སྟེ་ཟེར་ན། དེ་ནི་རྣམ་རྟོག་དོན་མི་མཐུན་གྱིས་ཆོས་ཅན་སྒྲ་ཡི་སྟེང་དུ་ རྟག་པ་དང་མ་བྱས་པའི་བར་ལ་འབྲེལ་བ་བཞག་པ་དེ་མཐར་ཐུག་འཇུག་ཡུལ་རང་མཚན་ལ་ཐོབ་པ་ལ་ཕན་མ་ཐོགས་པ་ཡིན་དུས་ཨ་ནི་དེ་བདག་གཅིག་འབྲེལ་བ་མ་རེད་ཟེར་བ་རེད། འོ་དེ་འདྲའི་གཉིས་ཡོད་རེད་ཟེར་བ་རེད། ད་ཡིན་དུས་ག་ལ་རྣམ་རྟོག་གིས་བཟོས་བཞག་རྒྱུ་ཡིན་ན་ཡང་འཇུག་ཡུལ་རང་མཚན་ཐོབ་མི་ཐོབ་ལ་ཨ་ནི་ག་སོ་རེད། ཁྱད་པར་ཡོད་རེད་ཟེར་བ་རེད། དཔེར་ན་ག་སོ་རེད། སྒྲ་ཡི་སྟེང་དུ་བྱས་པ་དང་མི་རྟག་པར་འབྲེལ་བ་དེ་ཡང་རྣམ་རྟོག་གིས་བཟོས་པའི་ཆོས་འབྲེལ་བ་ཆོས་རེད། ཨ་ནི་སྒྲ་ཡི་སྟེང་རྟག་པ་དང་མ་བྱས་པ་ལ་འབྲེལ་བ་དེ་ཡང་རྣམ་རྟོག་གིས་བཟོས་པའི་ཆོས་རེད་དེ། རྣམ་རྟོག་གིས་བཟོས་པའི་ཆོས་ཡོད་ཚད་ཐམས་ཅད་བློ་ཆོས་རང་ག་བར་གྱུར་རོ་ཟེར་འགྲོ་གི་མ་རེད། འཇུག་ཡུལ་རང་མཚན་ཐོབ་མ་ཐོབ་ལ་ཁྱད་པར་ཡོད་རེད་ཟེར་བ། ད་འདིའི་དཔེ་བཤད་པ་རེད། ཚད་མ་རྣམ་འགྲེལ་ལས། ནོར་བུ་སྒྲོན་མེའི་འོད་དག་ལས། ནོར་བུའི་བློ་ཡིས་མངོན་རྒྱུག་པ་ཟེར་ན་མཚམས་གཅིག་བྱས། ལོག་པའི་ཤེས་པར་ཁྱད་མེད་ཀྱང་མཚམས་གཅིག་ཇི་ལྟར་དོན་བྱེད་ལ་ཁྱད་ཡོད་ཟེར་མཚམས་གཅིག་བྱས། ད་ནོར་བུའི་སྒྲོན་མེའི་འོད་དག་ལས། ནོར་བུའི་བློ་ཡིས་མངོན་རྒྱུག་པ་སྟེ། ནོར་བུའི་འོད་ལ་ནོར་བུ་རེད་འདུག་བསམ་ནས་ལན་འགའ་ལ་རྒྱུག་འགྲོ་མཁན་གྱི་ད་འདི་ལ། ནོར་བུ་སྒྲོན་མེའི་འོད་དག་ལས། ནོར་བུའི་བློ་ཡིས་མངོན་རྒྱུག་པ་སྟེ། ནོར་བུའི་འོད་ལ་ནོར་བུ་རེད་འདུག་བསམ་མཁན་གྱི་རྣམ་རྟོག་ཅིག་ཡོད་རེད། ད་ནང་བཞིན་སྒྲོན་མེའི་འོད་ལ་ནོར་བུ་རེད་འདུག་བསམ་མཁན་རྣམ་རྟོག་གཉིས་ཡོང་གི་རེད་ཟེར་བ་རེད། ད་ཐག་རིང་པོ་ནས་ལྟ་ཡོང་དུས་ད་འོད་ཅིག་མཐོང་བསྡད་ཡོད་རེད། ཡིན་རྒྱུ་ནི་ད་ག་སོ་རེད། དེ་རེད། ཡིན་རྒྱུ་དེ་ནི་ནོར་བུའི་འོད་ཡིན་པ་ལ། ནོར་བུ་དང་མ་རེད་དེ་ནོར་བུའི་འོད་རེད། ཡིན་རྒྱུ་ད་ཐག་རིང་ནས་འོད་ཅིག་མཐོང་བསྡད་ཡོད། ནོར་བུའི་འོད་རེད། ད་ནོར་བུའི་འོད་དེ་ནོར་བུ་མ་རེད་དེ་འཁྲུལ་འགྲོ་དུས་ནོར་བུའི་འོད་ལ་ནོར་བུ་རེད་བསམ་གྱི་ཡོད་རེད། བྱས་ཙང་ནོར་བུ་སྒྲོན་མེའི་འོད་དག་ལས་ནོར་བུའི་བློ་ཡིས་མངོན་རྒྱུག་པ་སྟེ། ནོར་བུའི་འོད་ལ་ནོར་བུ་རེད་འདུག་བསམ་མཁན་གྱི་རྣམ་རྟོག་གཅིག་དང་། སྒྲོན་མེའི་འོད་ལ་ནོར་བུ་རེད་འདུག་བསམ་མཁན་གྱི་རྣམ་རྟོག་གཉིས་པོ་སོ། ལོག་པའི་ཤེས་པར་ཁྱད་མེད་ཀྱང་ཟེར། དེ་ནི་ལོག་ཤེས་ཡིན་པ་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། ཡིན་ན་ཡང་ཇི་ལྟར་དོན་བྱེད་ལ་ཁྱད་ཡོད་ཟེར་ན། དེ་ནི་བརྒྱུད་ནས་ནོར་བུ་རང་མཚན་ཐོབ་མ་ཐོབ་ཀྱི་ཁྱད་པར་ཡོད་རེད་ཟེར་བ་རེད། དཔེར་ན་ནོར་བུའི་འོད་ལ་ནོར་བུ་འཛིན་མཁན་གྱི་བློ་དེ་ལོག་ཤེས་རེད་དེ། ཡིན་ན་ཡང་དེ་ནི་བརྒྱུད་ནས་ནོར་བུ་རང་མཚན་ཐོབ་ཀྱི་ཡོད་རེད། སྒྲོན་མེའི་འོད་ལ་ནོར་བུ་བསམ་མཁན་དེ་ལོག་ཤེས་ཡིན་པའི་སྟེང་དུ་མཐར་ཐུག་འཇུག་ཡུལ་རང་མཚན་ཐོབ་རྒྱུ་མེད་མཁན་དེ་རེད་དེ་རེད། མཐར་ཐུག་འཇུག་ཡུལ་ནོར་བུ་ཐོབ་རྒྱུ་མེད་མཁན་དེ་རེད་དེ་རེད། ཨོ་དེ་འདྲའི་ཁྱད་པར་ཡོད་རེད་ཟེར་བ། དཔེར་ན་སྒྲ་ཡི་སྟེང་དུ་བྱས་པ་དང་མི་རྟག་ལ་བདག་གཅིག་གི་འབྲེལ་བ་བཟོ་མཁན་རྣམ་རྟོག་དེ་དང་། སྒྲ་ཡི་སྟེང་དུ་རྟག་པ་དང་མ་བྱས་པ་ལ་འབྲེལ་བ་བཟོ་རྣམ་རྟོག་དེ་གཉིས་འཁྲུལ་ཤེས་ཡིན་པ་འདྲ་འདྲ་རེད། འཁྲུལ་ཤེས་ཡིན་པ་འདྲ་ན་ཡང་འཇུག་ཡུལ་ཐོབ་མི་ཐོབ་ཀྱི་ཁྱད་པར་ཡོད་རེད། དཔེར་ན། དེ་ནི་ནོར་བུའི་འོད་ལ་ནོར་བུ་འཛིན་པའི་རྣམ་རྟོག་དེ་དང་། སྒྲ་ཡི་སྟེང་དུ་བྱས་པ་དང་མི་རྟག་པ་ལ་འབྲེལ་བ་བཟོ་རྣམ་རྟོག་གཉིས་པོ་དེ་དཔེ་སྦྱར་ཡ་རེད། ཨ་ནི་སྒྲ་ཡི་སྟེང་དུ་རྟག་པ་དང་མ་བྱས་པ་ལ་འབྲེལ་བ་བཟོ་མཁན་དེ་དང་། མར་མེའི་འོད་ལ་ནོར་བུ་འཛིན་པའི་བློ་གཉིས་པོ་དེ་སྦྱར་ཡ་རེད། ད་ཡིན་དུས་མར་མེའི་འོད་ལ་ནོར་བུ་འཛིན་སོང་ན། ལན་རྒྱུག་སོང་ན་ཡང་ད་དེར་ནོར་བུ་ལན་འགའ་རྒྱུག་སོང་ན་ནོར་བུ་ཐོབ་གི་མ་རེད། ནོར་བུའི་འོད་ལ་ནོར་བུ་འཛིན་མཁན་དེ་ད་ནོར་བུ་ལན་འགའ་རྒྱུག་འགྲོ་དུས་བརྒྱུད་ནས་ནོར་བུ་ཐོབ་ཡ་ཡོད་རེད། དེ་འདྲའི་ཁྱད་པར་ཡོད་ཅེས་གསུངས་པ་ལྟར་རོ་ཟེར་གི་རེད། ད་དེ་ནས་ད་དེ་ཐ་མ་དེ་ལན་སྤྲད། དེས་ན་གཞན་སེལ་ཕྱིན་ཅི་ལོག་ལ། ཡིན་ནའི་མཚམས་མཚམས་ལ་རྣམ་རྟོག་གིས་བཟོས་བཞག་རྒྱུ་དེ་ཚོ་ལ་བློ་ཆོས་རང་ག་བ་ཟེར་ནས་བཤད་ཤེས་ཀྱི་རེད་ཟེར། ཡིན་ནའི་རྣམ་རྟོག་ཚང་མ་མ་རེད་ཟེར། རྒྱུ་མཚན་དེས་ན་ད་དེས་ན་ཟེར་དུས་རྣམ་རྟོག་གིས་བཟོས་བཞག་པའི་ཆོས་ནི་ཡིན་ན་ཡང་འཇུག་ཡུལ་རང་མཚན་ཐོབ་མི་ཐོབ་ཀྱི་ཁྱད་པར་གཉིས་ཡོད་པ་རྒྱུ་མཚན་དེས་ན། དེ་ནི་རྣམ་རྟོག་ཐམས་ཅད་བློ་ཆོས་རང་ག་བ་མ་རེད་ཟེར་བ་རེད། འོ་ན་རྣམ་རྟོག་བློ་ཆོས་རང་ག་བ་རེད་གསུངས་པ་དེ་ག་རེ་རེད་ཟེར་ན། གཞན་སེལ་ཕྱིན་ཅི་ལོག་ལ་དགོངས་ནས་ཟེར་ན། རྣམ་རྟོག་དོན་མི་མཐུན། རྣམ་རྟོག་དོན་མི་མཐུན་དེ་ཚོ་ལ་དགོངས་ནས། དེ་ནི་བློ་ཆོས་རང་ག་བ་ཟེར་ན། དེ་ནི་བློ་ཆོས་རང་ག་བ། བློ་ཆོས་རང་ག་བ་བློའི་ཡུལ་དཀྱུས་མ་ཕན་མི་ཐོགས་མཁན་རེད་གསུངས་པ་རེད། ག་རེ་རེད་ཟེར་དོན་ལ་མི་བདེན། ད་འདི་ནས་རྟོག་པ་དོན་མི་མཐུན་གྱི་སྒྲོ་བཏགས་བཞག་པ་དེ་ཚོ་འཇུག་ཡུལ་རང་མཚན་ཐོབ་པ་ལ་ཕན་ཐོགས་ཡོང་གི་ཡོད་མ་རེད་ཞེས་གསུངས་སོ་ཟེར་བ་རེད། འོ་འདི་གི་རྩོད་པ་བྱས་ནས་ད་གཉིས་པ་དེ་ལས་བྱུང་བའི་རྩོད་འདི་གཅིག་པར་བློས་དེ་ལས་བྱུང་བ་བློས་དེ་ལས་བྱུང་བའི་འབྲེལ་པ་ལ་རྩོད་པ་སྤོང་བ་ཟེར་དུས། རྣམ་རྟོག་གིས་བཟོས་པའི་དེ་བྱུང་གི་འབྲེལ་པ་ལ་རྩོད་པ་སྤང་བ་རེད། རྩོད་པ་སྤང་རྩོད་པ་དང་རྩོད་པ་སྤང་གི་ཡོད་རེད། བྱས་ཙང་གཉིས་པ་དེ་ལས་བྱུང་བ། ད་གོང་དུ་ད་ལྟ་དེ་བློས་བདག་གཅིག་གི་བདག་གཅིག་པར་འབྲེལ་བ་ལ་རྩོད་པ་སྤང་བ་ཟེར། བློས་ཟེར་སྟེང་གི་གསལ་བྱེད། ཨ་ནི་ཆུ་དང་བ་ལ་སྦྱར་ནས་བློས་དེ་ལས་བྱུང་བ་ལ་རྩོད་པ་སྤང་བ་ཟེར་གྱི་རེད། དེ་ལ་ དེ་ནས་རྩོད་པ་འགོད་པ་དང་ལན་ཞེས་པ་གཉིས་ཡོད་པ་ནི་དང་པོ་རྩོད་པ་འགོད་པ་རེད། རྩོད་པ་འགོད་པ་ལ་རྩ་བ་དང་འགྲེལ་པ་གཉིས་ཡོད་པ་ནི་དང་པོ་རྩ་བ། དེ་ནས་འདི་ལ་མེད་ན་མི་འབྱུང་དུ་བ་ལ་མེད་ན། མེད་ན་མི་འབྱུང་དུ་བ་ལ་མེད་ན། དེ་ནི་རྒྱུ་མེད་འགྱུར། ཡོད་ན། དེ་ཉིད་དངོས་པོ་ཡི་འབྲེལ་པ་ཉིད་དུ་འགྱུར་རོ་ཞེ་ན་ཟེར་བ་རེད། ད། དོན་དམ་དུ་ད་ལྟའི་དུ་བ། དོན་དམ་དུ་མེད་དེ་མེད་ན་ད། མེད་ན་མི་འབྱུང་དུ་བ་ལ་མེད་ན་སྟེ། ད་མེད་ན་མི་འབྱུང་དུ་བ་ལ། མེད་ན་མི་འབྱུང་དུ་བ་ལ་མེད་ན་སྟེ། དོན་དམ་དུ་ད་ལྟའི་དུ་བ་དེ་སྔར་ད་ལྟའི་དུ་བ་ད། དོན་དམ་འདིར་མེད་ན་མི་འབྱུང་དུ་བ་ལ་མེད་ན་ཟེར་ན། དོན་དམ་དུ་རྒྱུ་མེ་མེད་ན་འབྲས་བུ་དུ་བ་མི་འབྱུང་བ་དེ། དུ་བའི་སྟེང་དུ་དུ་བ་ལ་མེད་པ་ཡིན་ན་ཟེར་བ་རེད། དོན་དམ་དུ་མེ་མེད་ན་དུ་བ་མི་འབྱུང་བ་གི་ཁྱད་ཆོས་དེ། ཨ་ནི་ད་ལྟའི་དུ་བ་དེ་ལ་མེད་པ་ཡིན་ན། དེ་ནི་རྒྱུ་མེད་འགྱུར། ད་ལྟ་མཐོང་བཞིན་པའི་དུ་བ་དེ་རྒྱུ་མེད་ཆགས་འགྲོ་གི་རེད་ཟེར་བ་རེད། ད་འདི་རེད་བ། མེད་ན་མི་འབྱུང་དུ་བ་ལ། དོན་དམ་དུ་མེ་མེད་ན། ཨ་ནི་དུ་བ་མི་འབྱུང་བ་ཟེར་མཁན་གྱི་མེད་ན་མི་འབྱུང་བའི་ཁྱད་ཆོས་འདི། མེད་ན་མི་འབྱུང་བའི་འབྲེལ་པ་འདི། ད་ལྟའི་དུ་བ་འདི་ལ་མེད་ན། ད་ལྟའི་དུ་བ་དེ་ནི་རྒྱུ་མེད་ཆགས་འགྲོ་གི་རེད་ཟེར་བ་རེད། ད་ཡོད་ན་ཟེར་ཏེ་ད་ད་ལྟའི་དུ་བ་འདི་ལ་དེ་ནི་མེད་ན་མི་འབྱུང་བ་དེ་ཡོད་ན། དེ་ཉིད་དངོས་པོ་ཡི་འབྲེལ་པར་འགྱུར། ད་ག་རང་དེ་ནི་དོན་དམ་དུ་ཡོད་པའི་དེ་བྱུང་གི་འབྲེལ་པ་རེད་ཞེས་ཟེར་བྱུང་ན་ཟེར་བ་རེད། ད་འདི་གའི་མེད་ན་མི་འབྱུང་དུ་བ་ལ། འགྲེལ་པའི་ནང་ལ་དེ་ནི་དབྱེ་འབྱེད་འདྲ་བོ་ཅིག་གསུངས། འདི་སྟབས་བདེ་བོ་འདུག་འདི་ལ་མེད་ན་མི་འབྱུང་ཟེར་ན། ད་འདི་གི་ཁོ་གིས་ཁོའི་ལན་སྤྲད་དུས་གོ་ན། འབྲེལ་ཡུལ་གྱི་ངོས་ནས་དེ་བྱུང་འབྲེལ་བ་ཡོད་སྐད་ཆ་ཡོད་མ་རེད། འབྲེལ་པ་པོའི་ངོས་ནས་དེ་བྱུང་འབྲེལ་བ་ཟེར་བཤད་ཀྱི་འདུག་བ་ལ། འགྲེལ་པའི་ནང་ལ་བྱས་ཙང་མེད་ན་མི་འབྱུང་ཟེར། ད་དོན་དམ་དུ་རྒྱུ་མེ་མེད་ན་ཨ་ནི་འབྲས་བུ་དུ་བ་མི་འབྱུང་པའི་དེ་བྱུང་གི་འབྲེལ་པའི་ཁྱད་ཆོས་དེ། ད་ལྟའི་དུ་བ་དེ་ལ་མེད་ན་ད་ལྟའི་དུ་བ་དེ་ནི་རྒྱུ་མེད་དུ་འགྱུར་གྱི་རེད་ཟེར་བ་རེད། ཨ་ནི་ད་ལྟའི་དུ་བ་དེ་ལ་རྒྱུ་མེད་ན་མི་འབྱུང་བའི་དེ་བྱུང་གི་འབྲེལ་པའི་ཁྱད་ཆོས་དེ་ཡོད་ན། དེ་ཉིད་ཡིན་ཟེར་ན་ད་ག་རང་དངོས་པོའི་འབྲེལ་དངོས་པོ་ཡི་འབྲེལ་པ་དོན་དམ་དུ་ཡོད་པའི་དེ་བྱུང་གི་འབྲེལ་པ་ཆགས་པ་རེད་ཅེས་ཟེར་བྱུང་ན་ཟེར་བ་རེད། ཨ་ནི་རྩ་བ་བཤད། ད་གཉིས་པ་འགྲེལ་པ་བཤད་པ་ནི་ཟེར་བ་རེད། འབྲེལ་ཡུལ་མེའི་སྟེང་ན་འབྲེལ་པ་མེད་ཀྱང་། འབྲེལ་ཆོས་དུ་བའི་སྟེང་ན་མཚམས་གཅིག་བཅད། དུ་བ་འདི་མེ་མེད་ན་མི་འབྱུང་བ་དོན་ལ་མེད་ན་མཚམས་གཅིག་བཅད། དུ་བ་རྒྱུ་མེད་དུ་འགྱུར་ལ་མཚམས་གཅིག་བཅད། ཡོད་ན་མཚམས་གཅིག་བཅད། དེ་ཉིད་དངོས་པོའི་འབྲེལ་པའོ། མཚམས་གཅིག་ད་འདི་ལ། འབྲེལ་ཡུལ་མེའི་སྟེང་ན་འབྲེལ་པ་མེད་ཀྱང་། འབྲེལ་ཆོས་དུ་བའི་སྟེང་ན་ཟེར་དུས་མཚམས་གཅིག་བཅད། ཨ་ནི་དུ་བ་དེ་མེ་མེད་ན་མི་འབྱུང་བ་དོན་ལ་མེད་ན་དང་མཚམས་གཅིག་བཅད། དེ་ནས་དུ་བ་རྒྱུ་མེད་དུ་གྱུར་ཟེར་ན་ལ་དང་མཚམས་བཅད། ཡོད་ན་དང་མཚམས་བཅད། དེ་ཉིད་དངོས་པོའི་འབྲེལ་པར་ཞུ་ཟེར་མཚམས་བཅད་ནས། ད་འབྲེལ་ཡུལ་མེའི་སྟེང་ན་འབྲེལ་པ་མེད་ཀྱང་འབྲེལ་ཆོས་དུ་བའི་སྟེང་ན་སྟེ། འབྲེལ་ཡུལ་མེའི་སྟེང་ན་དེ་བྱུང་གི་འབྲེལ་པ་དོན་ལ་མེད་ན་ཡང་། འབྲེལ་པ་པོ་དུ་བའི་སྟེང་ན་དེ་བྱུང་གི་འབྲེལ་པ་དོན་ལ་ཡོད་རེད་ཟེར་བ་རེད་ཁོ་གིས། ཡང་བསྐྱར་ཞུས་ན། འབྲེལ་ཡུལ་དང་འབྲེལ་ཆོས་ཟེར་ན་འབྲེལ་པ་པོ་རེད་བ། དེ་འབྲེལ་ཡུལ་ཟེར་ན་འབྲེལ་པ་བྱེད་ས། འབྲེལ་ཆོས་ཟེར་ན་འབྲེལ་པ་པོ་ཟེར་ན་འབྲེལ་པ་བྱ་མཁན་རེད། ད་དེ་རེད་བ། ད་དེ་སྡོམ་འགྲོ་དུས་འབྲེལ་ཡུལ་མེའི་སྟེང་ན་འབྲེལ་པ་མེད་ཀྱང་འབྲེལ་ཆོས་དུ་བའི་སྟེང་ན་སྟེ། དེ་ནས་འབྲེལ་ཡུལ་མེའི་སྟེང་ན་དེ་ནས་དེ་བྱུང་གི་འབྲེལ་པ་མེད་པ་ཡིན་ན་ཡང་། དེ་བྱུང་གི་འབྲེལ་པ་དོན་ལ་མེད་པ་ཡིན་ན་ཡང་། འབྲེལ་པ་པོ་དུ་བའི་སྟེང་ན་དེ་བྱུང་གི་འབྲེལ་པ་དོན་ལ་ཡོད་རེད་ཟེར་བ་རེད། ད་ཡོད་པའི་རྒྱུ་མཚན་ག་རེ་རེད་ཟེར་ན། ད་རྒྱུ་མཚན་ཤེས་པ་རེད། དུ་བ་དེ་མེ་དེ་མེད་ན། མེ་དེ་མེད་ན་མི་འབྱུང་བ་དོན་ལ་མེད་ན་སྟེ། གལ་སྲིད་ད་ལྟའི་དུ་བ་འདི་རྒྱུ་མེད་ན་མི་འབྱུང་བ་ཟེར་མཁན་ཅིག་དོན་ལ་མེད་པ་ཡིན་ན་ཟེར་བ་རེད། དུ་བ་འདི་མེ་མེད་ན་མི་འབྱུང་བ་དོན་ལ་མེད་ན་སྟེ། གལ་སྲིད་ད་ལྟའི་དུ་བ་འདི་རྒྱུ་མེ་མེད་ན་མི་འབྱུང་བའི་ཁྱད་ཆོས་དེ་དོན་ལ་མེད་པ་ཡིན་ན་ཟེར་བ་རེད། དུ་བ་རྒྱུ་མེད་དུ་གྱུར་ཟེར་ཏེ། ད་ལྟའི་དུ་བ་དེ་རྒྱུ་མེད་ཆགས་འགྲོ་གི་རེད་ཟེར་བ་རེད། ད་ཡོད་ན། ད་ཡོད་ན་སྟེ། ཡོད་ན་སྟེ། དེ་ནས་ད་ལྟའི་དུ་བ་འདི་རྒྱུ་མེད་ན་མི་འབྱུང་ཟེར་གྱི་ཁྱད་ཆོས་དེ་དོན་ལ་ཡོད་པ་ཡིན་ན་ཟེར་བ་རེད། དེ་ཉིད་ཡིན་ཟེར་ན་ད་ག་རང་དངོས་པོའི་འབྲེལ་པར་གྱུར། དོན་དམ་དུ་ཡོད་པའི་དེ་བྱུང་གི་འབྲེལ་པ་ཆགས་འགྲོ་གི་རེད་ཞེས་ཟེར་བྱུང་ན་ཟེར་བ་རེད། ད་ཡང་བསྐྱར་ཞུས་ན་དེ་རུ་འབྲེལ་ཡུལ་མེའི་སྟེང་ན་འབྲེལ་པ་མེད་ཀྱང་། འབྲེལ་ཆོས་དུ་བའི་སྟེང་ན་མཚམས་གཅིག་ཅེས། དུ་བ་འདི་མེ་སྟེ་མེད་ན་མི་འབྱུང་བ་དོན་ལ་མེད་ན་མཚམས་གཅིག་ཅེས། དུ་བ་རྒྱུ་མེད་དུ་གྱུར་མཚམས་བཅད། ཡོད་ན་མཚམས་བཅད། དེ་ཉིད་དངོས་པོའི་འབྲེལ་པར་འོ་ཞེས་མཚམས་བཅད་ནས། ཨ་ནི་འབྲེལ་ཡུལ་མེའི་སྟེང་ན་འབྲེལ་པ་མེད་ཀྱང་འབྲེལ་ཆོས་དུ་བའི་སྟེང་ན་སྟེ། འབྲེལ་ཡུལ་མེའི་སྟེང་ན་དེ་བྱུང་གི་འབྲེལ་པ་དོན་དམ་དུ་མེད་པ་ཡིན་ན་ཡང་ཟེར་བ་རེད། འབྲེལ་པ་པོ་དུ་བའི་སྟེང་ན་དེ་བྱུང་གི་འབྲེལ་པ་དོན་དམ་དུ་ཡོད་རེད། ཡོད་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་རྒྱུ་མཚན་འདི་ཤེས་པར་དུ་བ་འདི་མེ་སྟེ་མེད་ན་མི་འབྱུང་བ་དོན་ལ་མེད་ན་སྟེ། གལ་སྲིད་ད་ལྟ་མཐོང་བཞིན་པའི་དུ་བ་འདི་རྒྱུ་མེད་ན་མི་འབྱུང་བ་ཟེར་མཁན་གྱི་ཁྱད་ཆོས་དེ་དོན་དམ་དུ་ཚང་མེད་ན། དུ་བ་རྒྱུ་མེད་དུ་གྱུར། ད་ལྟའི་དུ་བ་དེ་རྒྱུ་མེད་ཆགས་འགྲོ་གི་རེད། རྒྱུ་མེད་ན་འབྱུང་བ་ཆགས་འགྲོ་གི་རེད། ཡོད་ན་སྟེ། ད་ལྟའི་དུ་བ་འདི་རྒྱུ་མེད་ན་མི་འབྱུང་བ་ཟེར་མཁན་ཁྱད་ཆོས་ཡོད་མཁན། ཁྱད་ཆོས་ཡོད་མཁན་དེ་ཡིན་པ་ཡིན་ན། དེ་ཉིད་ད་ག་རང་དངོས་པོའི་འབྲེལ་བ་ལ་དོན་དམ་དུ་ཡོད་པའི་དེ་བྱུང་གི་འབྲེལ་བ་ཡིན་ཟེར་བཅུག་ན་ཟེར་བ་རེད། ད་དེ་རྩོད་པ་ཤེས་པ་རེད། ད་དེ་ལ་དགག་ལན་སྤྲད་དགོས་དུས་རྩ་བ་འགྲེལ་པ་གཉིས་ལས་རྩ་བ་རེད་བ། དོན་གྱིས་དུ་བ་མེ་མེད་ན་མི་འབྱུང་བ་ཙམ་ཡོད་མོད་ཀྱང་སྔ་ཕྱི་ཟུང་ནས་འབྲེལ་པ་ནི་རྟོག་པ་མིན་པས་འབྲེལ་མི་ནུས་ཞེས་པ་སྟེ། དོན་དམ་དུ་ཡོད་པའི་མེ་དེ། དོན་དམ་དུ་ཡོད་པའི་དུ་བ་དེ། དོན་དམ་དུ་ཡོད་པའི་མེ་དེ་མེད་ན་མི་འབྱུང་བ་ཙམ་ཡོད་རེད་ཟེར་བ་རེད། ད་དོན་དམ་དུ་མེད་ན་མི་འབྱུང་བ་ཡོད་རེད། དོན་དམ་དུ་ཡོད་པའི་དུ་བ་དེ། དོན་དམ་དུ་ཡོད་མེ་དེ་མེད་ན་མི་འབྱུང་བ་ཙམ་ཅིག་ཡོད་རེད་ཟེར་བ་རེད། ཡིན་ནའི་ཁོ་གཉིས་ལ་ད་འབྲེལ་བ་ཡོད་མ་རེད། དོན་གྱི་དུ་བ་དེ། དོན་གྱི་མེ་དེ་མི་འབྱུང་བ་ཡོད་རེད། ཡོད་ཐག་ཆོད་དོན་དམ་དུ་ཡོད་རེད། ཡིན་ན་ཡང་ཁོ་གཉིས་བར་ལ་འབྲེལ་བ་ཡོད་མ་རེད། ག་རེ་རེད་ཟེར་ན། སྔ་ཕྱི་ཟུང་ནས་འབྲེལ་བ་ནི་སྟེ། ད་ལྟར་གྱི་དུ་བ་དེ་སྔར་གྱི་མེ་ལས་བྱུང་ཟེར་ནས་མཚམས་སྦྱོར་བྱས་ནས་འབྲེལ་བ་བཟོ་མཁན་དེ་རྟོག་པ་མིན་པས་ཟེར། རྣམ་རྟོག་མ་ཡིན་པ་གཅིག་གིས། རྣམ་རྟོག་མ་ཡིན་པ་དབང་ཤེས་ལྟ་བུ་གཅིག་གིས་འབྲེལ་མི་ནུས་ཟེར། འབྲེལ་བ་དེ་བཟོ་ཐུབ་ཀྱི་མ་རེད་ཟེར་བ་རེད། འོ་དེ་རེད། བྱས་ཙང་དེ་ཡིན་དུས་ག་ན་མེད་ན་མི་འབྱུང་བ་དོན་དམ་དུ་ཡོད་རེད་དེ། ཡིན་ན་ཡང་མེད་ན་མི་འབྱུང་བའི་འབྲེལ་བ་དོན་དམ་དུ་ཡོད་མ་རེད་ཟེར་བ་རེད། མེད་ན་མི་འབྱུང་བའི་འབྲེལ་བ་བཟོ་མཁན་དེ་རྣམ་རྟོག་རེད་ཟེར་བ་རེད། ད་ཁོས་ཀྱི་མེད་ན་མི་འབྱུང་བ་ཙམ་ལ་དེ་ནས་མེད་ན་མི་འབྱུང་བའི་འབྲེལ་བ་གཅིག་པར་ངོས་བཟུང་སོང་བ་དེ་མ་རེད་ཟེར་བ་རེད། ཁ་སང་དོན་དེ་གཅིག་པ་རེད། དོན་མཁན་ཆེན་མཐའ་དཔྱོད་ན་དོན་ལ་གཅིག་ད་འདི་ལན་སྤྲད་དུས་ག་ལ་ཁོ་གི་བསམ་བློ་དེ་ག་རེད། དོན་ལ་མེད་ན་མི་འབྱུང་བ་ཡོད་ན། དོན་ལ་མེད་ན་མི་འབྱུང་བའི་འབྲེལ་བ་འདུག་བསམ་པ་རེད། ང་རང་ཚོ་དོན་ལ་མེད་ན་མི་འབྱུང་བ་ཡོད་ན་ཡང་དོན་ལ་མེད་ན་མི་འབྱུང་བའི་འབྲེལ་བ་ཡོད་དགོས་ཀྱི་མ་རེད་ཟེར་བ་རེད། དོན་ལ་མེད་ན་ག་རེ་ཟེར། མེད་ན་མི་འབྱུང་བའི་འབྲེལ་བ་ཟེར་མཁན་དེ་རྣམ་རྟོག་གིས་བཟོས་བཞག་དགོས་མ་གཏོགས་གཞན་དག་སུ་གང་བཟོ་ཐུབ་ཀྱི་མ་རེད་ཟེར་བ་རེད། བྱས་ཙང་སྔ་ཕྱི་ཟུང་ནས་འབྲེལ་བ་ནི་ཟེར་དུས། ད་ལྟར་གྱི་དུ་བ་དེ་སྔར་གྱི་མེད་ན་མི་འབྱུང་ཟེར་ནས། ཨ་ནི་རྒྱུ་དང་འབྲས་བུའི་བར་ལ་མཚམས་སྦྱོར་འདྲ་པོ་དེ་རྟོག་པ་མ་ཡིན་པ་གཞན་དག་ཅིག་གིས་རྩ་བ་རང་ནས་འབྲེལ་མེད་མཚམས་སྦྱོར་བྱེད་ཐུབ་ཀྱི་མ་རེད། དེ་འདྲས་བཟོ་ཐུབ་ཀྱི་མ་རེད་ཟེར་བ་རེད། ཨ་ནི་རྩ་བ་ཞེས་འབྲེལ་བ་ནི་ཟེར་བ་རེད། དོན་ལ་རྒྱུ་མེད་པར་འབྲས་བུ་མི་འབྱུང་མོད་ཟེར་འདི་དོན་ལ། དོན་གྱི་དུ་བ་མེ་མེད་ན་མི་འབྱུང་བ་ཙམ་ཡོད་མོད་ཀྱང་ཟེར་འབྲེལ་བ་རེད། དེ་འདི་མཉམ་དུ་དོན་ལ་རྒྱུ་མེད་པར་མི་འབྱུང་མོད་དེ། དོན་དམ་དུ་རྒྱུ་མེད་ན་འབྲས་བུ་མི་འབྱུང་བས་མེད་ན་མི་འབྱུང་བ་ཙམ་ཡོད་རེད་ཟེར་བ་རེད། དོན་གྱི་དུ་བ། དོན་གྱི་མེ་དེ་མེད་ན་དོན་གྱི་དུ་བ་དེ་མི་འབྱུང་བས། ཨ་ནི་མེད་ན་མི་འབྱུང་བ་ཙམ་ཡོད་རེད་ཟེར། ཡིན་ན་ཡང་མེད་ན་མི་འབྱུང་བའི་འབྲེལ་བ་ཡོད་མ་རེད། ད་དོན་དམ་དུ་ག་རེ་ཡོད་རེད། མེད་ན་མི་འབྱུང་བ་ཡོད། མེད་ན་མི་འབྱུང་བའི་འབྲེལ་བ་མེད་ཟེར་བ་རེད། བྱས་ཙང་དོན་ལ་རྒྱུ་མེད་པར་འབྲས་བུ་མི་འབྱུང་མོད་དེ། དོན་དམ་དུ་རྒྱུ་མེད་ན་འབྲས་བུ་མི་འབྱུང་བ་ཙམ་ཡོད་རེད་ཟེར་བ་རེད། ཡིན་ན་ཡང་སྔར་གྱི་མེ་དེ་མེད་ན་ད་ལྟར་གྱི་དུ་བ་མི་འབྱུང་ཞེས་མཚམས་སྦྱོར་བར་འབྲེལ་བ་ནི་རྟོག་པས་བྱས་པ་མིན་པ་དོན་ལ་མི་སྲིད་དོ་སྟེ། ཡིན་ན་ཡང་སྔར་གྱི་མེ་དེ་མེད་ན་ད་ལྟར་གྱི་དུ་བ་དེ་རྩ་བ་རང་ལ་ཡོང་གི་མ་རེད་ཟེར་ན། རྒྱུ་འབྲས་མཚམས་སྦྱོར་བྱེད་མཁན་དེ་རྣམ་རྟོག་གིས་བཟོས་པ་རེད་མ་གཏོགས་གཞན་སུ་གང་གིས་བཟོ་ཐུབ་ཀྱི་མ་རེད། བྱས་ཙང་དོན་ལ་མེད་ན་མི་འབྱུང་བའི་འབྲེལ་བ་མི་སྲིད་པ་ཡིན་ནོ་ཟེར་བ་རེད། དེས་ན་མེད་ན་མི་འབྱུང་འབྲེལ་བ་ཞེས་གསུངས་པ་ཡང་ཟེར་བ་རེད། དེ་ན་མཚམས་ཙ་ན་དེ་ནས་དེ་ག་སོ་རེད། འོ་ན། དེ་ནས་མེད་ན་མི་འབྱུང་བ་ལ་མེད་ན་མི་འབྱུང་འབྲེལ་བ་གསུངས་པ་དེ་འདྲ་ག་འདྲ་རེད་ཟེར་ན་ཟེར་བ་རེད། ད་མདོར་ན་དེས་ན་ཟེར་ག་རེ། དོན་ལ་མེད་ན་མི་འབྱུང་བ་ཡོད་རེད། ཡིན་ན་ཡང་དོན་ལ་མེད་ན་མི་འབྱུང་བའི་འབྲེལ་བ་མེད་པ་རྒྱུ་མཚན་དེས་ན་ཟེར། ད་དེས་ན་ཚིག་གཉིས་བསྣན་དགོས་རེད། དོན་ལ་མེད་ན་མི་འབྱུང་བ་ཡོད་རེད། ཡིན་ན་ཡང་ མེད་ན་མི་འབྱུང་བའི་འབྲེལ་པ་མེད་པའི་རྒྱུ་མཚན་དེས་ན། མཚམས་མཚམས་ལ་དཔེ་ཆའི་ནང་དུ། དེ་བྱུང་གི་འབྲེལ་པ་ལ་མེད་ན་མི་འབྱུང་གི་འབྲེལ་པ་གསུངས་པ་ཡོད་རེད། དེ་གསུངས་པ་དེའང་དོན་ལ་བསམ་བློ་བཏང་བ་མ་རེད། སེལ་ངོར་རྣམ་རྟོག་གི་དངོས་ཡུལ་དུ་གྱུར་པའི་མེད་ན་མི་འབྱུང་གི་འབྲེལ་པ་ལ་དགོངས་ནས་གསུངས་པ་རེད་ཟེར་བ་རེད། དེ་ཡིན་པ་ཡང་ཚད་མ་རྣམ་འགྲེལ་ལས། རྣམ་བཏགས་འབྲེལ་ལ་ཉེ་འདི་མེད་ཅེས་པ་སྟེ་ཟེར་བ་རེད། རྣམ་རྟོག་གིས་བཟོས་པའི་མེད་ན་མི་འབྱུང་བའི་ད་འབྲེལ་པ་ཡིན་ན་ཟེར་བ་རེད། རྣམ་རྟོག་འབྲེལ་ལ་ཉེ་འདི་མེད་ཟེར། རྣམ་རྟོག་འབྲེལ་ལ་ཉེ་འདི་མེད་ཟེར་ན། དེ་ནས་དེ་རེད་བ། ག་སོ་རེད། འབྲེལ་པ་ཟེར་མཁན་དེ་རྣམ་རྟོག་གིས། ད་དཔེར་ན་མེད་ན་མི་འབྱུང་བའི་འབྲེལ་པ་ཟེར་མཁན་དེ་རྣམ་རྟོག་གིས་བཟོས་བཞག་པའི་འབྲེལ་པ་ཡིན་པར་ཁས་ལེན་མཁན་སློབ་དཔོན་ཆོས་གྲགས་ལྟ་བུ་ལ། འབྲེལ་པ་དོན་དམ་དུ་ཡོད་པར་ཁས་ལེན་མཁན་རྣམས་ལ་བརྗོད་པའི་སྐྱོན་དེ་འགྲོ་གི་མ་རེད་ཟེར་བ། རྣམ་བཏགས་འབྲེལ་ལ་ཉེ་འདི་མེད་ཟེར་དུས། འབྲེལ་པ་ཟེར་མཁན་དེ། དེ་ནས་རྣམ་རྟོག་གིས་བཟོས་བཞག་པ་ཡིན་པར་ཁས་ལེན་མཁན་སློབ་དཔོན་ཆོས་གྲགས་ལ། འབྲེལ་པ་དོན་དམ་དུ་ཡོད་པར་ཁས་ལེན་མཁན་རྣམས་ལ་བརྗོད་པའི་སྐྱོན་དེ་འགྲོ་གི་མ་རེད་ཞེས་གསུངས་པ་ལྟར་རོ་ཟེར་བ་རེད། ཨ་ནི་དགག་རྟགས་ཀྱི་འབྲེལ་པ་ལ། དགག་རྟགས་ཀྱིས། ད་དགག་རྟགས་ཡོང་གི་རེད་བ། མ་དམིགས་པའི་རྟགས་ལ་བྱས། དགག་རྟགས་ཀྱིས་བདག་གཅིག་དང་དེ་བྱུང་གི་འབྲེལ་པ་ལ་རྩོད་པ་སྤང་བ་དེ་འདྲའི་རྩོད་པ་སྤང་བ་དེ་ཡོང་གི་རེད། དེ་ནས་དགག་རྟགས་ཀྱིས་དེ་བྱུང་དང་བདག་གཅིག་གི་འབྲེལ་པ་ལ་རྩོད་པ་ཡོང་གི་རེད། དེའི་རྩོད་པ་སྤང་བ་དེའང་འདི་གི་མཉམ་དུ་བཤད་ན་འགྲིག་གི་རེད་ཟེར་བ་རེད། བྱས་ནས་དགག་རྟགས་ཀྱིས་བདག་གཅིག་དང་དེ་བྱུང་འབྲེལ་པ་ལ་རྩོད་པ་ཡོང་གི་རེད། དེའི་རྩོད་པ་སྤང་བ་དེའང་ད་ལྟར་དེ་ནས་བློས་བྱས་པའི་བདག་གཅིག་གི་འབྲེལ་པ་ལ་རྩོད་པ་སྤང་བ་དང་། བློས་བྱས་པའི་དེ་བྱུང་གི་འབྲེལ་པ་ལ་རྩོད་པ་སྤང་བ་དེ་ཉིད་ཀྱིས་ཤེས་པར་འགྱུར་རོ། དེ་ཉིད་ཀྱིས་ཧ་གོ་ཐུབ་ཀྱི་རེད་ཟེར་བ་རེད། མདོར་ན་དགག་རྟགས་ཀྱི་འབྲེལ་པ་ལ་ཡང་ཟེར་ན། དགག་རྟགས་ཡང་དག་གིས་བདག་གཅིག་དང་དེ་བྱུང་གི་འབྲེལ་པ་ལ་གཞན་གྱིས་རྩོད་པ་བྱུང་ནས། འདི་རྩོད་པ་སྤོང་བའི་སྐོར་དེ་ཚོ་ཡང་ཡང་བསྐྱར་འདི་ལ་ཞིབ་ཆ་བཤད་དགོས་མ་རེད། གོང་དུ་བློས་བྱས་པའི་བདག་གཅིག་གི་འབྲེལ་པ་རྩོད་པ་སྤང་བ་དང་། བློས་བྱས་པའི་དེ་བྱུང་གི་འབྲེལ་པ་རྩོད་པ་སྤང་བ་དེ་ཉིད་ཀྱིས་ཨ་ནི་ཤེས་པར། དེ་ཉིད་ཀྱིས་ཧ་གོ་ཐུབ་ཀྱི་རེད། དེ་ནི་འདི་ཟུར་དུ་བཤད་དགོས་མ་རེད་ཟེར། ད་ས་བཅད་གསུམ་པ། ཨ་ནི་འབྲེལ་པ་སྒྲུབ་བྱེད། འབྲེལ་པ་སྒྲུབ་བྱེད་ཀྱི་ཚད་མ་བཤད་པ་ལ། ཨ་ནི་མཚན་ཉིད་སྒྲུབ་པ། མཚན་གཞི་ངོས་བཟུང་བ། དེ་དག་ཨ་ནི་གང་གིས་ངེས་པའི་ཚུལ་བཤད་པ་དང་གསུམ་ཡོད་པ་ཡིན་ནོ། ལགས་སོ།